ཨ་མེ་རི་ཀའི་རྒྱལ་ས་ཝ་ཤིན་ཏོན་ནས་VOAཨ་རིའི་རླུང་འཕྲིན་ཁང་གིས་ཚང་མ་ལ་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ཞུས་པ་ཡིན། ང་པད་མ་རྡོ་རྗེ་ཡིན། ད་ལྟ་ང་ཚོས་བརྙན་འཕྲིན་དང་རྒྱང་བསྒྲགས་གཅིག་གྱུར་གཏོང་བའི་ཀུན་གླེང་གི་ལས་རིམ་འགོ་འཛུགས་རྒྱུ་ཡིན། ཐེངས་འདིའི་ལས་རིམ་གྱི་ནང་དུ་བོད་མིའི་སྒྲིག་འཛུགས་ཀྱི་བཀའ་བློན་ཁྲི་པ་མཁས་དབང་བློ་བཟང་སེང་གེ་ལགས་ཨ་རིའི་རྒྱལ་ས་ཝ་ཤིན་ཏོན་དུ་གནད་ཡོད་མི་སྣ་མང་པོ་ཞིག་ལ་མཇལ་འཕྲད་གནང་བ་སོགས་ཀྱི་མཛད་རིམ་དང་། བཀའ་བློན་ཁྲི་པའི་ལས་འགུལ་དམ་འཁུར་ཞུས་ཏེ་ལོ་1་འཁོར་ལ་ཉེ་བའི་སྐབས་འདིར་འདས་ལོའི་འཛིན་སྐྱོང་སོགས་ཀྱི་ཐད་ནས་བཅར་འདྲི་ཞུ་རྒྱུ་ཡིན། དེ་རིང་གི་བགྲོ་གླེང་ལས་རིམ་ནང་དུ་བཀའ་བློན་ཁྲི་པ་མཁས་དབང་བློ་བཟང་སེང་གེ་ལགས་དངོས་སུ་གདན་འདྲེན་ཞུས་ཡོད། བགྲོ་གླེང་འགོ་མ་ཚུགས་པའི་གོང་དེར་ཐེངས་འདིའི་ཀུན་གླེང་གསར་འགྱུར་ལ་གཟིགས་པར་ཞུ། འཚམས་བདེ་ལེགས། ལས་རིམ་གཟིགས་མཁན་དང་གསན་མཁན་རྣམ་པ། ཐོག་མར་དེ་རིང་འདི་གའི་ང་ཚོའི་ལས་རིམ་ཐོག་ཕེབས་པའི་དམིགས་བསལ་སྐུ་མགྲོན་དཔལ་ལྡན་བཀའ་ཁྲི་མཆོག་ལ་འཚམས་འདྲི་ཞུས་ཏེ། ཐེངས་འདིའི་གསར་འགྱུར་ཕྱོགས་བསྡུས་འགོ་འཛུགས་ཞུ་གི་ཡིན། གཟའ་འཁོར་འདིའི་གསར་འགྱུར་ཕྱོགས་བསྡུས་འདིའི་ནང་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྒྱ་གར་བྱང་རྒྱུད་ལ་དྭགས་སུ་ཞབས་སོར་བདེ་བར་འཁོད་གནང་མཛད་ཡོད་པའི་སྐོར། རྒྱལ་རོང་ཚོགས་མདུན་དུ་སྐུ་ཞབས་བློ་བཟང་བློ་འཛིན་ལགས་ཀྱི་སྐུ་ཕུང་དགོན་པའི་འགྲམ་གྱི་གཙང་པོའི་ནང་ཉ་ལ་སྦྱིན་པ་བཏང་ཡོད་པའི་སྐོར། བཀའ་བློན་ཁྲི་པ་བློ་བཟང་སེང་གེ་ལགས་ཀྱིས་གཟའ་འཁོར་འདིའི་ནང་ཨ་རིའི་གྲོས་ཚོགས་ཀྱི་ཚོགས་གཙོས་དབུས་པའི་གྲོས་ཚོགས་མི་སྣ་ཁག་དང་བོད་དོན་ཐོག་མཇལ་འཕྲད་བཞུགས་མོལ་གནང་པའི་གནས་ཚུལ་ཕྱོགས་བསྡུས་གཅིག་དང་། གཟའ་འཁོར་འདིའི་འཛམ་གླིང་གི་གསར་འགྱུར་ཁག་ཅིག་བཅས་སྙན་སྒྲོན་ཞུ་གི་ཡིན། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཇམ་མུ་ཀ་ཤི་མིར་གྱི་རྒྱལ་ས་སི་རི་ན་གར་ནང་ཆིབས་བསྒྱུར་གྲུབ་སྟེ། ཕྱི་ཚེས་18་རེས་གཟའ་ལྷག་པའི་ཉིན་ལ་དྭགས་ཀྱི་རྒྱལ་ས་གླེ་རུ་ཞབས་སོར་བདེ་བར་འཁོད་གནང་ཡོད་པ་རེད། ཕྱི་ཚེས་18་རེས་གཟའ་ལྷག་པའི་ཉིན་བོད་སའི་མངའ་རིས་དང་ས་འབྲེལ་ལ་དྭགས་ཀྱི་རྒྱལ་ས་གླེའི་ནང་ལ་དྭགས་ཀྱི་ཐུན་མོང་མ་ཡིན་པའི་རྔ་རོལ་དང་རྒྱ་གླིང་གི་དགའ་སྟོན་རོལ་དབྱངས་ཆེ་བ་དང་། ནམ་མཁའ་བདུག་སྤོས་དྲི་བཟང་གིས་བཀང་ཡོད་འདུག་དེ་ཉིན་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྒྱལ་ས་སི་རི་ན་གར་ནང་ཆིབས་བསྒྱུར་གྲུབ་སྟེ་གླེ་ལ་ཞབས་སོར་འཁོད་གནང་གི་ཡོད་པར། དགའ་ལྡན་ཁྲི་པ་རི་སུང་རིན་པོ་ཆེ་མཆོག་གིས་དབུས་པའི་ལ་དྭགས་ཀྱི་མཁན་བླ་རྣམ་པ་དང་། ལ་དྭགས་རང་སྐྱོང་ཆབ་སྲིད་ལྷན་ཚོགས་ཀྱི་དབུ་ཁྲིད་རྣམ་པ་དང་། ལ་དྭགས་ལ་ཡོད་པའི་བོད་མིའི་བཙན་བྱོལ་གཞིས་ཆགས་ཀྱི་ལྷོ་སྤྱི་རྣམ་པ་ལྷན་རྒྱས་ལ་གནམ་ཐང་དུ་ཕེབས་བསུ་བཅར་གནང་བ་དང་། དེ་ནས་གླེ་ཡི་ཕོ་བྲང་ཞི་བའི་ཚལ་དུ་གདན་འདྲེན་ཞུས་གནང་སྐབས། གྲོང་ཁྱེར་ནང་ཕེབས་ལམ་གྱི་གཡས་གཡོན་གཉིས་སུ་དྲི་བཟང་དང་རྔ་རོལ་གྱི་དགའ་སྟོན་ཆེན་པོའི་ངང་། ལ་དྭགས་ཀྱི་སེར་སྐྱ་ཕོ་མོས་རང་རང་གི་མཛེས་པའི་སྲོལ་ལུགས་ཀྱི་གཟབ་མཆོར་གྱིས་བརྒྱན་ཏེ་མེ་ཏོག་བདུག་སྤོས་མཇལ་དར་ད་དུང་ཤིང་འབྲས་ཀྱི་མཆོད་པ་དང་བཅས། དགའ་དད་སྤྲོ་གསུམ་གྱི་ངང་ནས་ཕེབས་བསུ་ཞུས་གནང་འདུག་ཕེབས་ལམ་གྱི་གཡས་གཡོན་གཉིས་སུ་ད་དུང་ལ་དྭགས་སུ་ཡོད་པའི་བོད་མི་བཙན་བྱོལ་བ་སེར་སྐྱ་ཕོ་མོ་བརྒྱ་ཕྲག་གིས་དེ་བཞིན་གྱི་མཇལ་དར་བདུག་སྤོས་གཟབ་མཆོར་དང་བཅས་མཇལ་ཁ་དང་ཕེབས་བསུ་ཞུ་བར་བཅར་ཡོད་འདུག་གླེ་ཡི་ཕོ་བྲང་ཞི་བའི་ཚལ་དུ་ཆིབས་བསྒྱུར་ཞབས་སོར་གྲུབ་པ་དང་། འབྲས་སིལ་གསོལ་ཇ་རྟེན་འབྲེལ་གཅིག་གི་རྗེས་སུ་༸གོང་ས་མཆོག་གིས་ལ་དྭགས་ཀྱི་མཁན་བླ་རབ་བྱུང་གི་སྡེ་ཚོགས་དང་གལ་ཆེའི་མི་སྣ་ལྷན་ཚོགས་སུ་བཀའ་སློབ་གནང་པའི་ནང་། ལ་དྭགས་ཀྱི་ཤིན་ཏུ་ནས་དད་པ་ཆེ་བའི་མང་ཚོགས་ཀྱིས་སངས་རྒྱས་བསྟན་པའི་ཉམས་ལེན་ནང་བརྟགས་ཏེ་ཞིབ་ཏུ་དཔྱད་རྒྱུའི་རིག་གཞུང་ལ་དོ་སྣང་གནང་དགོས་པའི་སྐུལ་མ་དང་། སངས་རྒྱས་པའི་ཆོས་བརྒྱུད་གཞན་དང་དེ་བཞིན་ཆོས་ལུགས་གཞན་དང་མི་འདྲ་བར་ལ་དྭགས་སུ་དར་བའི་བོད་བརྒྱུད་ནང་བསྟན་གྱི་ཚན་རིག་པ་དང་བགྲོ་གླེང་ལ་ཞུགས་ཏེ། དེང་དུས་ཀྱི་འཛམ་གླིང་ལ་ཕན་ཐོགས་སྒྲུབ་པའི་ནུས་པ་མངོན་པ་དེ་དར་སའི་བོད་ཡུལ་རང་ནི་དཀའ་ངལ་ནང་ཡོད་པས། གལ་ཏེ་བོད་ཡུལ་དེ་དཀའ་ངལ་ནང་ད་དུང་ལུས་ན། ལ་དྭགས་པ་དང་ཁུ་ནུ་བ། གར་ཞ་བ། སྤི་ཏི་བ། འབྲས་ལྗོངས་བ་སོགས་པ་རྒྱ་གར་གྱི་མངའ་ཁོངས་ཡོད་པའི་ཆོས་བརྒྱུད་གཅིག་པ་ཚོར་བོད་བརྒྱུད་ནང་བསྟན་གྱི་བསྟན་པ་མ་ཉམས་གཅེས་སྐྱོང་གནང་རྒྱུའི་འགན་འཁྲི་བ་གསུངས་གནང་འདུག། You have the responsibility to keep this tradition. In case ཟབ་ལ་རྒྱ་ཆེ་བའི་བོད་བརྒྱུད་ནང་བསྟན་གྱི་བསྟན་པ་འདི་མི་ཉམས་རྒྱུན་འཛིན་བྱེད་སྟངས་ནི། དགོན་པ་མཆོད་རྟེན་གཅིག་ལས་གཅིག་བརྩིགས་པ་བརྒྱབ་ནས་མི་འགྲུབ་པར། ནང་སེམས་བསྡུས་ཏེ་ཤེས་ཡོན་གོང་མཐོར་བཏང་ནས་ཉམས་ལེན་བཅོས་མ་མིན་པ་སོགས་ལས་གྲུབ་པའི་བཀའ་སློབ་ཅིག་གནང་འདུག། ༸གོང་ས་མཆོག་ལ་དྭགས་སུ་གཟའ་འཁོར་གཅིག་ཙམ་རིང་དབུ་ངལ་གསོ་གནང་གི་ཡོད་འདུག་པ་དང་། དེའི་རྗེས་ཟངས་དཀར་དང་དེ་ནས་གླེ་རང་དུ་ཇི་ལྟར་གསོལ་བ་བཏབ་པ་ལྟར་བཀའ་ཁྲིད་བཀའ་དྲིན་སྩལ་གནང་འཆར་ཡོད་འདུག། འདི་ག་རྒྱ་གར་བཞུགས་སྒར་རྡ་རམ་ས་ལར་ཡོད་པའི་ཀིརྟི་བྱེས་པ་གྲྭ་ཚང་གི་བོད་གནས་འབྲེལ་མཐུད་པའི་གནས་ཚུལ་མཁོ་སྤྲོད་གནང་གསལ་ལ། བོད་ཤར་རྒྱུད་རྔ་པའི་འབར་ཁམས་རྫོང་གི་རྒྱལ་རོང་ཚོ་བདུན་གྱི་ཀིརྟི་དགོན་པའི་མདུན་ཁང་མདུན། ཕྱི་ཚེས་17་ཉིན་རྒྱ་ནག་གཞུང་ལ་ངོ་རྒོལ་དུ་རང་ལུས་མེར་སྲེག་བཏང་གནང་ནས་སྐུ་ཚེ་ལས་འདས་པའི་དགེ་འདུན་བློ་བཟང་བློ་འཛིན་ལགས་ཀྱི་སྐུ་ཕུང་ཕྱི་ཚེས་17་རང་གི་མཚན་མོ་དགོན་པའི་ཉེ་འགྲམ་ལ་རྒྱུག་པའི་གཙང་པོའི་ནང་ཉ་ལ་སྦྱིན་པ་བཏང་གནང་ཡོད་འདུག། དེ་ཉིན་འབར་ཁམས་རྫོང་དུ་རྒྱ་ནག་གཞུང་གི་བདེ་འཇགས་དཔུང་དམག་ཕོན་ཆེ་འབྱོར་ཡོད་པའི་གནས་ཚུལ་འདུག། དེ་གོང་དང་ཕྱི་ཚེས་18་ཉིན་གང་རྒྱལ་རོང་ཚོ་བདུན་གྱི་སེར་སྐྱ་བོད་མི་ཚོས་མྱ་ངན་གུས་འདུད་ལ་ལུང་པའི་ཟ་ཁང་ཚོང་ཁང་རྣམས་སྒོ་བརྒྱབ་སྟེ་དགོན་པར་བསྔོ་སྨོན་མཆོད་འབུལ་རྒྱ་ཆེ་ཞུས་ཡོད་འདུག། རྒྱ་གར་དུ་བཙན་བྱོལ་ལ་ཡོད་པའི་དབུས་བོད་མིའི་སྒྲིག་འཛུགས་ཀྱིས་ཁ་སང་ཕྱི་ཚེས་19་རེས་གཟའ་ཕུར་བུའི་ཉིན་བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་གི་རྟེན་མཆོག་15འི་སྐུ་མདུན་དུ་མཆོད་སྤྲིན་བརྒྱ་ཚར་འབུལ་གཤོམ་དང་བཅས། རྣམ་རྒྱལ་གྲྭ་ཚང་གི་མཁན་པོ་ཁྲོམ་ཐོག་རིན་པོ་ཆེ་དབུ་བཞུགས་ཐོག་རང་ཡུལ་གྱི་རང་དབང་བདེ་སྐྱིད་སླད་དུ་རང་ལུས་མེར་སྲེག་གི་ལས་འགུལ་ལ་ཞུགས་ཏེ་སྐུ་ཚེ་ལས་འདས་པའི་བློ་བཟང་བློ་འཛིན་ལགས་དང་བོད་གཞིས་བྱེས་གཉིས་སུ་གནས་པའི་རང་ཡུལ་གྱི་རང་དབང་དོན་དུ་བློས་བཏང་མཛད་མཁན་འདས་གསོན་ཡོངས་ཀྱི་ཆེད་དུ་བསྔོ་སྨོན་མཆོད་འབུལ་ཞུས་འདུག། སྐབས་དེ་དུས་གཞུང་མང་སེར་སྐྱ་ཕོ་མོ་རྒན་གཞོན་རྒྱ་ཆེ་སྨོན་ལམ་ལ་བཅར་ཏེ་ཞལ་འདོན་བཏོན་གནང་བ་དང་། བོད་གཞུང་གི་ཕྱི་དྲིལ་བཀའ་བློན་བདེ་སྐྱིད་ཆོས་དབྱངས་ལགས་ཀྱིས་བཀའ་ཤག་གི་གསུང་འཕྲིན་བསྩལ་ཏེ། མི་མང་གིས་དེ་ལྟར་འདུ་འཛོམས་བྱས་པར་ཐུགས་རྗེ་ཆེ་གསུངས་གནང་པའི་རྗེས་སུ། དགུང་ལོ་18་ཡིན་པ་རྒྱལ་རོང་ཚོགས་འདུན་དགོན་པའི་སྐུ་ཞབས་བློ་བཟང་བློ་འཛིན་ལགས་ཀྱིས་ཕྱི་ཚེས་17་གྱི་ཉིན་གུང་ཙམ་ལ་དགོན་པའི་འདུ་ཁང་མདུན་དུ་སྐུ་ལུས་མེར་སྲེག་བཏང་སྟེ། རྒྱ་ནག་གི་སྲིད་གཞུང་ལས་ཁུངས་ཕྱོགས་སུ་གོམ་བགྲོད་ཕེབས་པ་དང་། ཅུང་ཙམ་ནས་མེ་ཤུགས་ཆེ་རུ་སོང་སྐབས་ས་ལ་འགྱེལ་ནས་སྐུ་གྲོངས་པའི་གནས་ཚུལ་ངོ་སྤྲོད་གནང་བ་དང་། དེ་རིང་གི་མཆོད་འབུལ་སྨོན་ལམ་འདི་བཞིན་རང་རེའི་བསྟན་སྲིད་རྩ་དོན་གྱི་ཆེད་དུ་རང་སྲོག་བློས་བཏང་གནང་མཁན་རྒྱལ་གཅེས་སྐུ་གཤེགས་བློ་བཟང་བློ་འཛིན་ལགས་དེ་ཉིད་ཀྱི་ཆེད་དུ་འཚོགས་པ་ཞིག་ཡིན་པས། ཁྱེད་ནས་བཀའ་ཤག་དང་བོད་མིའི་སྒྲིག་འཛུགས་ཀྱི་ཚབ་ཞུས་ཏེ། སྐུ་གཤེགས་དམ་པ་ཁོང་ལ་མྱ་ངན་གུས་འདུད་ཞུ་རྒྱུ་དང་། ཁོང་གི་ཤུལ་ལྷག་ནང་མི་རྣམས་ལ་སེམས་གསོ་གཏིང་ཟབ་ཞུ་རྒྱུ་ཡིན། དབུས་བོད་མིའི་སྒྲིག་འཛུགས་གཞུང་མང་གཉིས་ཀྱིས་བོད་ནང་གི་མངོན་འདོད་དེ་ཉིད་འགྲུབ་པར་འབད་རྒྱུ་ཡིན་པ་གསུངས་འདུག། ད་དེ་རིང་རང་ལུས་མེར་སྲེག་བཏང་བའི་གནས་ཚུལ་འདི་བྱུང་བ་བརྩིས་པ་ཡིན་ན། ད་བོད་ནང་ནས་རང་ལུས་མེར་སྲེག་བཏང་མཁན་མི་གྲངས་44་ལོན་གྱི་ཡོད་རེད། འདིའི་ནང་ནས་ད་གྲོངས་པ། འདས་གྲོངས་བྱུང་བ་34་ཆགས་བསྡད་ཡོད་རེད། འདིའི་རྒྱུ་རྐྱེན་དུ་ལྟ་དུས། ད་བོད་དང་བོད་མིའི་ཐོག་ནས་རྒྱ་ནག་གཞུང་གི་དྲག་གནོན་སྲིད་བྱུས་ཡིན་པ་འདི་མང་ཚོགས་ཀྱི་ངོས་ནས་རྟགས་གསལ་པོ་ཅིག་བསྟན་གྱི་ཡོད་རེད། ང་ཚོ་བཙན་བྱོལ་གྱི་བོད་མིའི་ངོས་ནས་ད་གང་ཐུབ་ཐུབ་རང་ལུས་མེར་སྲེག་བཏང་མཁན་རྣམ་པ་ཚོ་གི་ཁ་ཆེམས་ཀྱི་ནང་དོན་འདི་གཞི་བཟུང་ནས། ཁོང་རྣམ་པ་ཚོ་གི་རེ་འདུན་སྒྲུབ་ཡ་ལ་གང་ཐུབ་ཐུབ་ང་ཚོ་ཚང་མ་འབད་བརྩོན་གནང་དགོས་ཡ་དེ་གལ་ཆེན་པོ་རེད་ཞུ་ཡ་ཡིན། ཐུགས་རྗེ་གནང་། འཚེ་མེད་ཞི་བའི་ཐབས་ལམ་འདི་འོག་བོད་མི་40་ལྷག་གིས་རང་ལུས་མེར་བསྲེགས་པའི་ཚབས་ཆེའི་ལས་འགུལ་བྱུང་ཀྱང་། རྒྱ་ནག་གཞུང་གིས་དངོས་ཡོད་གནས་ཚུལ་ལས་གཡོལ་ཏེ། ད་དུང་བ་བོད་དུ་དྲག་གནོན་ཇེ་ཆེ་དང་གནས་ཚུལ་འཁྱོག་བཤད་བྱེད་མུས་ཡོད་པར། བོད་ནང་གི་གནས་སྟངས་དྲིལ་བསྒྲགས་དང་བཅས་གང་སར་ཕེབས་བཞིན་པའི་བཙན་བྱོལ་བོད་གཞུང་གི་བཀའ་བློན་ཁྲི་པ་བློ་བཟང་སེང་གེ་ལགས་ཀྱིས་གཟའ་འཁོར་འདིའི་ནང་ཨ་རིའི་གྲོས་ཚོགས་ཚོགས་གཙོ་དང་གྲོས་ཚོགས་འཐུས་མི་ལ་སོགས་པར་མཇལ་འཕྲད་མང་པོ་མཛད་དེ། བོད་དོན་མདུན་སྐྱོད་གནང་བཞིན་པའི་གནས་ཚུལ་ཞིབ་ཕྲ་གཤམ་ལ་ཀུན་གླེང་གི་གྲོས་གླེང་ནང་གཟིགས་རྒྱུ་ཡིན་ཀྱང་། ཨ་རིའི་གྲོས་ཚོགས་ཀྱི་མི་སྣ་རྣམ་པས་དབུས་བོད་མིའི་སྒྲིག་འཛུགས་ཀྱི་བཀའ་བློན་ཁྲི་པ་དང་མཇལ་འཕྲད་འདིའི་སྐོར་ཕྱོགས་བསྡུས་ཅིག་བསོད་ནམས་དབྱངས་མཚོ་ལགས་ཀྱིས་གཤམ་ལ་ངོ་སྤྲོད་གནང་གི་རེད། བཀའ་བློན་ཁྲི་པ་བློ་བཟང་སེང་གེ་མཆོག་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་དུ་ཕེབས་རིང་ཨ་མི་རི་ཀའི་མཐོ་རིམ་མི་སྣ་མང་པོ་དང་མཇལ་འཕྲད་གནང་ཡོད་པ་རེད། བདུན་ཕྲག་འདིའི་ནང་རྒྱལ་སའི་ཁུལ་དུ་ཉིན་གྲངས་ལྔ་ཡི་རིང་ཆིབས་བསྒྱུར་གནང་བཞིན་པའི་སྐབས་ཨ་མི་རི་ཀའི་གྲོས་ཚོགས་ཚོགས་མི་གནད་ཡོད་ཁག་དང་མཇལ་འཕྲད་གནང་ཡོད། མཇལ་འཕྲད་གནང་བའི་ནང་གཟའ་ལྷག་པའི་ཉིན་ཨ་རིའི་གྲོས་ཚོགས་གོང་མའི་འཐུས་མི་གཉིས་དང་མཇལ་འཕྲད་གནང་པ་མ་ཟད། ལྷན་དུ་གསར་འགོད་པར་བཀའ་མོལ་གནང་ཡོད་པ་རེད། མཇལ་འཕྲད་གནང་མཁན་གྲོས་ཚོགས་འཐུས་མི་ལི་བྷར་མན་གྱིས་བཀའ་བློན་ཁྲི་པ་དང་མཇལ་འཕྲད་གནང་རྒྱུ་ནི་ཁོང་གིས་སྣེ་ཁྲིད་པའི་བཙན་བྱོལ་བོད་མིའི་སྒྲིག་འཛུགས་ལ་རྒྱབ་སྐྱོར་སྟོན་ཆེད་ཡིན་སྐོར་གསུངས་ཡོད་པ་རེད། So we should be doing everything we can to support his administration and to do whatever we can to pressure the Chinese to stop being so repressive within Tibet. བཀའ་བློན་ཁྲི་པ་མཆོག་གིས་གསར་འགོད་པར་བོད་ནང་རྒྱུན་ལྡན་ལམ་ལུགས་ལྡན་པའི་ངོ་རྒོལ་བྱེད་ས་མེད་པར་བརྟེན་ཡ་ང་བའི་ཐབས་ལམ་རང་ལུས་མེར་སྲེག་གཏོང་གི་ཡོད་ཅེས་གསར་འགོད་པར་བཀའ་ལན་གནང་འདུག། There is no freedom of speech in Tibet. There is no space for any form of protest, be it rallies, the hunger strike or demonstration. Hence, Tibetans are saying there is no way, no other way that they could protest. དེ་བཞིན་ཨ་རིའི་སྤྱི་མཐུན་ཚོགས་པའི་གྲོས་ཚོགས་ཚོགས་མི་སྐུ་ཞབས་ཇོན་མེ་ཀེན་གྱིས་གསར་འགོད་པའི་དྲི་བར་ལན་གནང་སྐབས། ཨ་མི་རི་ཀའི་སྲིད་འཛིན་འོས་མིའི་འགྲན་བསྡུར་ནང་ཞུགས་མཁན་སྐུ་ཞབས་མིད་རོམ་ནི་ཡིས་བོད་ནང་རང་ལུས་མེར་སྲེག་བཏང་པའི་དོན་རྐྱེན་ལ་ཐུགས་འཚབ་ཆེན་པོ་ཡོད་པ་དང་། འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་གལ་ཆེ་ཤོས་སུ་བརྩི་བཞིན་ཡོད་པས་བོད་ཀྱི་གནས་སྟངས་སྐོར་ཚུད་ཀྱི་ཡོད་ཅེས་གསུངས་འདུག། One of the highest agenda items for the Romney administration, and that includes the terrible things that continue to go on in Tibet. མཇལ་འཕྲད་གྲུབ་རྗེས་སྐུ་ཞབས་མེ་ཁེན་གྱིས་ཊུའི་ཊར་དྲ་ཚིགས་ཐོག་ངའི་གྲོགས་པོ་བློ་བཟང་སེང་གེ་ཐུག་པར་དགའ་པོ་བྱུང་། ཁོང་ནི་བཙན་བྱོལ་ནང་འོས་འདེམས་བྱས་པའི་བོད་མིའི་འགོ་ཁྲིད་དང་། ཁོང་ནི་བོད་མི་མང་གི་འཐབ་རྩོད་སྣེ་ཁྲིད་མཁན་མིག་དཔེ་ཡོད་པ་ཞིག་རེད་ཅེས་འཕྲིན་ཡིག་ཐོག་བཀོད་འདུག། དེ་བཞིན་གྲོས་ཚོགས་འཐུས་མི་ཇོ་ལི་བར་མན་གྱིས་རྒྱལ་སྤྱིའི་དབུ་ཁྲིད་བོད་ཀྱི་བཀའ་བློན་ཁྲི་པ་བློ་བཟང་སེང་གེ་ཐུག་པར་ཆེ་བསྟོད་ཅེས་འཕྲིན་ཡིག་ཐོག་བཀོད་འདུག། དེ་བཞིན་ཨ་རིའི་གྲོས་ཚོགས་འོག་མའི་འཐུས་མི་གཞན་གཉིས་དང་མཇལ་འཕྲད་གནང་ཡོད་པ་མ་ཟད། གཟའ་ཕུར་བུའི་ཉིན་ཨ་རིའི་གྲོས་ཚོགས་འོག་མའི་ཚོགས་གཙོ་ཇོན་བེ་ནར་དང་། གྲོས་ཚོགས་གོང་མའི་ཕྱི་འབྲེལ་ལས་དོན་ཚོགས་ཆུང་གི་ཚོགས་གཙོ་ཇོན་ཁེ་རི་དང་མཇལ་འཕྲད་གནང་བ་དང་། ཨ་རིའི་གཞུང་གི་བོད་དོན་ཆེད་དམིགས་བསལ་འབྲེལ་མཐུད་པ་ལྕམ་མ་རི་ཡ་ཨོ་ཐེ་རོ་དང་མཇལ་འཕྲད་གནང་སྟེ། ཨ་རིའི་ཕྱི་སྲིད་ལས་ཁུངས་ཀྱི་གནད་ཡོད་མི་སྣ་ཁག་དང་མཇལ་འཕྲད་གནང་སྟེ་བོད་དོན་སྐོར་བཀའ་བསྡུར་གནང་ཡོད་པ་རེད། ཞིབ་ཕྲ་ཀུན་གླེང་ལས་རིམ་ནང་གཟིགས་རོགས་གནང་། ཨ་རབ་ཡུལ་གྲུ་སི་རི་ཡའི་ནང་དུ་དྲག་འཛིང་མུ་མཐུད་བཞིན་པའི་ནང་། གཟའ་འཁོར་འདིའི་ནང་བ་ཤར་ཨལ་ཨ་སཱད་ཀྱི་སྲིད་གཞུང་གི་ཆེས་མཐོའི་དཔོན་རིགས་ཁག་ཅིག་དམར་གསོད་བྱུང་སྟེ། ད་ཆ་སྲིད་འཛིན་ཨ་སཱད་ཀྱི་གཞུང་དེ་བཞིན་མུ་མཐུད་དེ་ཇི་ལྟར་གནས་རྒྱུར་གཟིགས་རྒྱུ་ཆགས་པ་གང་ཞིག་ལ། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་སྲུང་སྐྱོབ་ལྷན་ཚོགས་ཀྱི་ལས་དོན་སྐྱོང་རྒྱུར་འགོག་རྐྱེན་འཕྲད་དེ་ཡོད་པའི་ཐོག་པད་མ་བདེ་ཆེན་ལགས་ཀྱིས་གནས་ཚུལ་ངོ་སྤྲོད་གནང་གི་རེད། སི་རི་ཡའི་རྒྱལ་ས་ཌ་མཱ་སི་ཀཱས་ནང་ཁ་སང་གཟའ་ཕུར་བུའི་ཉིན་ལ་ཡང་། གྱེན་ལོག་པ་དང་གཞུང་དམག་དབར་དྲག་པོའི་རྒོལ་རྡུང་ཚབས་ཆེ་གཏོང་རེས་བྱས་འདུག་པ་དེ་ནི། གྲོང་ཁྱེར་དེའི་ནང་སྲིད་འཛིན་ཨ་སཱད་ཡི་གཞུང་གི་རྒྱལ་སྲུང་བློན་ཆེན་ཐེ་བའི་དཔོན་རིགས་ཉུང་མཐར་གསུམ་འབར་རྫས་འབར་གས་ཀྱི་ཐོག་ནས་དམར་བསད་བཏང་བའི་རྗེས་སུ་བྱུང་བ་ཞིག་ཡིན་པ་རེད། གྱེན་ལོག་ཤོག་ཁག་གིས་དེའི་ཉིན་གྱི་དྲག་སྤྱོད་ཀྱི་བྱེད་གཏེ་ཁོ་ཚོ་ཡིན་ཞེས་འགན་འཁུར་ངོས་ལེན་བྱས་ཡོད་པ་མ་ཟད། དོན་རྐྱེན་དེ་ཡིས་སྲིད་འཛིན་བྷ་ཤར་ཨལ་ཨ་སཱད་ཡི་གཞུང་སྦོ་ལུག་ལ་ཉེ་བ་ཡིན་པའི་མཚོན་རྟགས་ཤིག་རེད་ཅེས་བརྗོད་ཡོད་པ་རེད། ཡང་ད་རེས་དཔོན་རིགས་དེ་ཚོ་བསད་པའི་དྲག་སྤྱོད་དེ་ནི་ཧ་ཅང་སྲུང་སྐྱོབ་དམ་དྲག་ཆེ་བའི་སི་རི་ཡའི་དམག་དོན་བཀོད་འདོམས་ལས་ཁང་དུ་བྱུང་ཡོད་ཅིང་། འབར་རྫས་དེ་འདྲ་བ་ནི་བདེ་སྲུང་གི་དཔོན་རིགས་ཚོགས་འདུ་འཚོགས་སའི་བཀོད་འདོམས་ཁང་དེར་དབོར་སྐྱེལ་བྱེད་པར་དམག་མིའི་བདེ་སྲུང་འགག་སྒོ་བརྒྱུད་དེ་ཧ་ཅང་སྲུང་སྐྱོབ་དམ་དྲག་ཆེ་བའི་རྩིག་པ་བརྒལ་ཏེ་བསྐྱོད་དགོས་པ་ཞིག་ཡིན་པ་རེད། ད་རེས་ཚོགས་འདུ་འཚོགས་བཞིན་པའི་སྐབས་སུ་འབར་རྫས་འབར་གས་ཀྱི་སྲོག་སྐྱོན་བྱུང་མཁན་གྱི་གྲས་སུ། སྲིད་འཛིན་ཨ་སཱད་ཡི་སྤུན་མཆེད་ཀྱི་བཟའ་ཟླ་ཨ་སེབ་ཤོ་ཀཱད་ཞེས་པ་དེ་ཡོད་པ་དང་། མི་དེ་ནི་སི་རི་ཡ་ནང་གདུག་རྩུབ་ཆེ་ཞིང་འཇིགས་སྣང་ཚ་ཤོས་ཀྱི་དཔོན་རིགས་དེ་ཡིན་པར་ངོས་འཛིན་བྱེད་ཀྱི་ཡོད་པ་རེད། ཡང་སྲོག་སྐྱོན་བྱུང་མཁན་གཞན་ཞིག་ནི་སི་རི་ཡའི་རྒྱལ་སྲུང་བློན་ཆེན་དཱ་ཨོད་ར་ཇཱ་ཟེར་མཁན་དེ་ཡིན་པ་རེད། ཕྱོགས་འགལ་བས་བྱས་ན་མི་དེ་ནི་འདས་པའི་ལོ་གཅིག་དང་ཕྱེད་ཀ་ལྷག་གི་ནང་ལ་སི་རི་ཡའི་མི་དམངས་ཐོག་དྲག་གནོན་ཚབས་ཆེ་བྱས་ཏེ་མི་དམངས་17000ཙམ་གྱི་ཚེ་སྲོག་ཤོར་བའི་དོན་རྐྱེན་ཁག་གི་འགན་འཁྲི་ཡོད་མཁན་དེ་ཡིན་པ་རེད། ད་རེས་དཔོན་རིགས་དེ་ཚོ་བསད་མཁན་འབར་རྫས་འབར་གཏོར་དེ་ནི་ཏན་ཏན་ནང་ཁུལ་གྱིས་མ་གཏོགས་བྱེད་ཐུབ་ཡ་མེད་པ་ཞིག་རེད་ཅེས་ཕྱོགས་འགལ་བས་བརྗོད་ཀྱི་ཡོད་པ་རེད། སྲིད་འཛིན་ཨ་སཱད་རང་ཉིད་འབར་རྫས་འབར་གཏོར་གྱི་དོན་རྐྱེན་དེ་བྱུང་བའི་རྗེས་ནས་བཟུང་གོ་རྒྱུ་ཚོར་རྒྱུ་མེད་ན་ཡང་། མང་པོ་ཞིག་གིས་ཁོང་ནི་མཚོ་ཁའི་གྲོང་ཁྱེར་ཞིག་ཏུ་ལན་འདེབས་བཀོད་འདོམས་བྱེད་བཞིན་ཡོད་པའི་ཚོད་དཔག་བྱེད་ཀྱི་ཡོད་པ་རེད། Do what's right to step down and to allow for that. དེའི་བར་ན་ཨ་མི་རི་ཀས་གཙོས་པའི་རྒྱལ་སྤྱིའི་སྤྱི་ཚོགས་ནས་སི་རི་ཡའི་སྲིད་འཛིན་ཨ་སཱད་ཡིས་མི་དམངས་ཕོན་ཆེ་སྡོད་ས་ནས་གོ་མཚོན་དང་དམག་དཔུང་ཕྱིར་འཐེན་བྱེད་དགོས་པ་དང་། དེ་བཞིན་ཡུལ་ནང་སྲིད་དབང་རྩིས་སྤྲོད་གང་མགྱོགས་བྱེད་དགོས་ཀྱི་ཡོད་པའི་དགོས་འདུན་བཏོན་པ་དང་སྦྲགས། ཁ་སང་གཟའ་ཕུར་བུའི་ཉིན་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་ནང་ལ་སི་རི་ཡ་ཐོག་སྐྱོན་བརྗོད་ཀྱི་གྲོས་ཆོད་ཞིག་འཇོག་ཐབས་བྱས་ཡོད་ན་ཡང་། Quienes estén a favor del ར་ཤི་ཡ་དང་རྒྱ་ནག་གཉིས་ནས་ཡང་བསྐྱར་ཆུ་གློག་དབང་ཆ་བེད་སྤྱོད་བྱས་ཏེ། རྒྱལ་ཚོགས་ཀྱི་གྲོས་ཆོད་དེར་ནམ་ལོང་བཏང་མེད་པ་རེད། 538. གཟའ་འཁོར་འདིའི་འཛམ་གླིང་གི་གསར་འགྱུར་གཞན་ཁག་ཅིག་གི་སྙིང་བསྡུས་གཤམ་ལ་གཟིགས་རོགས་གནང་། ལྷོ་རྒྱ་ནག་རྒྱ་མཚོའི་ཁུལ་གྱི་བདག་དབང་རྩོད་རྙོག་ཐད་ལྷོ་ཤར་ཨེ་ཤི་ཡའི་རྒྱལ་ཁབ་ཚོ་གཅིག་ཏུ་སྒྲིལ་རྒྱུ་མུ་མཐུད་རྒྱུར་ཁུལ་དེ་ཁུལ་རྒྱ་ནག་གི་ཤུགས་རྐྱེན་ཇེ་ཆེར་སྤེལ་བ་ཡིས་དཀའ་རྙོག་བཟོས་ཡོད་པ་དབྱེ་ཞིབ་པ་ཚོས་བརྗོད་ཡོད་པ་རེད། ཨ་སི་ཡན་ཟེར་ཨིན་སྐད་དུ་བསྡུས་མིང་ལ་བོས་པའི་ལྷོ་ཤར་ཨེ་ཤི་ཡའི་རྒྱལ་ཁབ་10པོའི་མཐུན་ཚོགས་ཀྱིས་གཟའ་འཁོར་སྔ་མ་ཁམ་བོ་ཌི་ཡའི་ནང་དུ་མངའ་ཁུལ་གྱི་ཚོགས་ཆེན་མཇུག་སྒྲིལ་བའི་སྐབས། ཟུང་འབྲེལ་གྲོས་ཆོད་བསྒྲགས་གཏམ་བཏོན་མ་ཐུབ་པ་དེ་ལྟར་ནི། འདས་པའི་ལོ་45འི་རྒྱལ་རབས་ལོ་རྒྱུས་ནང་བྱུང་མ་མྱོང་པ་ཞིག་ཡིན་པ་དང་། དེ་དག་གི་གྲོས་གཞི་གཙོ་བོ་སྟེ་ལྷོ་རྒྱ་ནག་རྒྱ་མཚོའི་ཁུལ་གྱི་བདག་དབང་རྩོད་རྙོག་གནད་དོན་ཐོག་ལ་རྒྱལ་ཁབ་དེ་ཚོའི་འཐུས་མི་ཚོའི་བར་མི་མཐུན་པ་ཆེན་པོ་བྱུང་བ་སྟོན་པ་དབྱེ་ཞིབ་ཐོན་ཡོད་པ་རེད། ཁམ་བོ་ཌི་ཡ་ལྟ་བུ་ཨ་སི་ཡན་གྱི་རྒྱལ་ཁབ་ཆུང་ངུ་དཔལ་འབྱོར་ཐད་རྒྱ་ནག་ལ་བརྟེན་པ་ཚོ་རྒྱ་ནག་གི་གནོན་ཤུགས་འོག་ཚུད་པའི་བསམ་ཚུལ་རྒྱ་ཆེ་ཐོན་ཡོད་པ་རེད། གཟའ་འཁོར་འདིའི་འགོ་སྟོད་དུ་བྱང་ཀོ་རི་ཡའི་ཆབ་སྲིད་ནང་ཡུལ་དེའི་དམག་དོན་སྤྱི་ཁྱབ་ཆེན་མོ་གཞོན་པ་རི་ཡོང་ཧོང་ཟེར་བ་དེ་ནད་མནར་གྱི་རྒྱུ་མཚན་བཀོད་པའི་འོག་དམག་སྤྱི་དེའི་ལས་གནས་ཀྱི་གོ་ས་ཡོངས་རྫོགས་ཕྱིར་བསྡུ་བྱས་པའི་གནས་ཚུལ་ཐོན་ཡོད་པ་དང་། དེ་ལྟར་གྱི་ཡང་སྙིང་བྱང་ཀོ་རི་ཡའི་ནང་གནས་ཚུལ་ཅི་འདྲ་ཆགས་པའི་ཡ་མཚན་སྐྱེ་གཞི་ཆགས་པའི་སྐབས། དེའི་ཉིན་གཅིག་གི་རྗེས་ཧོ་ཡོང་ཆོལ་ཞེས་པ་དམག་སྤྱི་དེ་ཙམ་དེ་སྔོན་མངོན་གསལ་མེད་པ་ཞིག་རི་ཡོན་ཧོ་ཡི་ཚབ་ལ་བསྐོ་བཞག་བྱུང་སྟེ། བྱང་ཀོ་རི་ཡར་ཡང་སྙིང་གནས་ཚུལ་གང་བྱུང་གི་ཡོད་དམ་སྙམ་པའི་ཡ་མཚན་མུ་མཐུད་པ་དང་། ཉིན་གཅིག་གི་རྗེས་ཀིམ་ཇོང་ཨན་རང་ཉིད་དམར་ཤོག་རྒྱལ་ཁབ་དེའི་དམག་དོན་སྤྱི་ཁྱབ་ཆེན་མོར་གསལ་བསྒྲགས་བྱས་ཏེ། ཡུལ་དེའི་རྒྱལ་ས་ཕྱོན་ཡང་རུ་མཛད་སྒོ་རྒྱ་ཆེ་བྱས་ཡོད་འདུག་གོ་གནས་འདི་ཡིས་ཀིམ་ཇོང་ཨན་ཕ་འདས་པོའི་རྗེས་སུ་ཡུལ་དེའི་དམར་ཤོག་འགོ་ཁྲིད་ཀྱི་གོ་གནས་ཡོངས་སུ་ཚང་བ་བཟོ་གི་ཡོད་འདུག་ཚོགས་མི་5000ཙམ་བྱས་པའི་རྒྱ་གར་གྱི་གྲོས་ཚོགས་ཀྱིས་ཁ་སང་རེས་གཟའ་ཕུར་བུའི་ཉིན་རྒྱ་གར་གྱི་སྲིད་འཛིན་13པ་དེ་འདེམས་རྒྱུར་འོས་ཤོག་འཕངས་ཡོད་པ་རེད། འོས་བསྡུའི་གྲུབ་འབྲས་དེ་རེས་གཟའ་ཉི་མའི་ཉིན་ཏེ། ད་ལྟའི་ལས་ཐོག་སྲིད་འཛིན་པྲ་ཏི་བྷ་པ་ཏེལ་གྱི་ལས་དུས་མ་རྫོགས་པའི་ཉིན་གསུམ་གོང་གསལ་བསྒྲགས་བྱེད་ཀྱི་ཡོད་པ་དང་། ད་ལྟའི་ཆར་རྒྱ་གར་གྱི་དངུལ་སྲིད་བློན་ཆེན་ཟུར་པ་པྲ་ནབ་མུ་ཀར་ཇི་རྒྱ་གར་གྱི་སྲིད་འཛིན་རྗེས་མར་འདེམས་བསྐོ་བྱུང་ཉེན་གྱི་ཚོད་དཔག་རྒྱ་ཆེ་བྱུང་བཞིན་ཡོད་པ་རེད། ཁ་སང་ཕྱི་ཚེས་19རེས་གཟའ་ཕུར་བུའི་ཉིན་བལ་གེ་རི་ཡའི་ནང་དུ་སྤྱི་སྤྱོད་རླངས་འཁོར་ཞིག་ལ་འབར་གས་ཀྱི་གཏོར་རྒོལ་བྱུང་སྟེ་མི་བརྒྱད་ཙམ་རྐྱེན་འདས་དང་32ཙམ་ལ་རྨས་སྐྱོན་བཏང་ཡོད་འདུག་འབར་གས་ཀྱི་གཏོར་རྒོལ་དེའི་ནང་ཨི་ཟི་རེལ་བ་དྲུག་རྐྱེན་འདས་སོང་ཡོད་འདུག་པ་དང་། ཨི་ཟི་རེལ་གྱིས་གཏོར་རྒོལ་དེ་ནི་ཨི་རན་གྱིས་རྒྱབ་ནས་དཔུང་རོགས་བྱས་པའི་དྲག་སྤྱོད་ཚོགས་པ་ཅིག་ལ་ཉེས་འཛུགས་བྱས་ཡོད་པ་རེད། འཛམ་གླིང་ཐོག་ལག་རྩེད་སྤོ་ལོའི་འགྲན་རྩེད་ཐད་ཀྱི་རྩེ་ཕུད་རུ་ཁག་སྟེ་ཨ་མི་རི་ཀའི་སྐྱེས་པ་ཕོའི་ལག་རྩེད་སྤོ་ལོའི་རུ་ཁག་གིས་གཟའ་འཁོར་འདིའི་ནང་འདི་ག་ཝ་ཤིང་ཊོན་དུ་བྷ་ར་ཛིལ་གྱི་ཁ་གཏད་ལ་རྒྱལ་ཁ་ལེན་ཏེ། ལོན་ཌོན་ཨོ་ལིམ་པིག་རྩེད་འགྲན་སླད་གྲ་སྒྲིག་གྲུབ་ཡོད་པ་རེད། ད་ལོ་ཨ་རིའི་ཨོ་ལིམ་པིག་རྩེད་འགྲན་རུ་ཁག་ནང་སྐྱེས་པ་ཕོ་ལས་བུད་མེད་མཉམ་ཞུགས་པ་མང་བ་ཐོན་ཡོད་པ་རེད། ད་རེས་ཀྱི་གསར་འགྱུར་ཕྱོགས་བསྡུས་སྙན་སྒྲོན་ཞུས་ཚར་བ་ཡིན། གསར་འགྱུར་ཞིབ་ཕྲ་དང་རྒྱས་པ་ཁག་བོད་ནང་གི་སྔ་དྲོའི་དུས་ཚོད་དང་ཉིན་གུང་གི་དུས་ཚོད། མཚན་མོའི་དུས་ཚོད་བཅས་སུ་རླུང་འཕྲིན་ལས་རིམ་བརྒྱུད་བྱས་རྒྱང་སྲིང་ཞུས་ཡོད་པས། དེ་དོན་VOA་ཨ་རིའི་རླུང་འཕྲིན་ཁང་གི་རླུང་འཕྲིན་ལས་རིམ་ཁག་གསན་རྒྱུ་མ་བསྙེལ་བ་གནང་རོགས་གནང་། གལ་ཏེ་གསར་འགྱུར་ཁག་རྒྱང་སྲིང་གི་དུས་ཚོད་ལ་གསན་རྒྱུ་དང་གཟིགས་རྒྱུ་སོགས་མ་བྱུང་ཚེ། ང་ཚོའི་དྲ་ཚིགས་www.voatibetan.com་གི་ཐོག་ཕེབས་ཏེ་དུས་ཀུན་ཏུ་གཟིགས་རྒྱུ་དང་གསན་རྒྱུ་ཡོད། དེ་རིང་གི་བགྲོ་གླེང་ལས་རིམ་ནང་དུ་བཀའ་བློན་ཁྲི་པ་བློ་བཟང་སེང་གེ་ལགས་ལ་བཅར་འདྲི་ཞུ་རྒྱུ་ཡིན། བགྲོ་གླེང་འགོ་མ་ཚུགས་པའི་གོང་དུ་དྲ་རྒྱའི་ནང་གི་བོད་དོན་དང་འབྲེལ་བའི་གནས་ཚུལ་གསར་པ་ངོ་སྤྲོད་དང་། དྲ་ལམ་གྱི་ལྟད་མོ་ངོ་མཚར་ཅན་མཚམས་སྦྱོར་བྱེད་པའི་ལེ་ཚན། དྲ་ནང་གི་བོད་ཅེས་པ་དེ་ལ་གཟིགས་པར་ཞུ། དྲ་ནང་གི་བོད་ལ་གཟིགས་མཁན་རྣམ་པ་ཁྱེད་ཚོ་བདེ་མོ་ཡིན་ན། ད་ནམ་རྒྱུན་ཡིན་ན་ང་ཚོས་ང་ཚོའི་སྤྱི་ཚོགས་ནང་གི་མི་གཞན་པ་གི་དྲ་ཚིགས་གསར་བ་དེ་འདྲ་ངོ་སྤྲོད་ཞུ་གི་ཡོད་རེད་དེ། ཡིན་ན་ཡང་དེ་རིང་ང་ཚོས་དྲ་ནང་གི་བོད་ཀྱི་ལེ་ཚན་གྱི་ནང་དུ་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱིས་དྲ་ཚིགས་གསར་བ་ཅིག་སྒོ་འབྱེད་བྱས་ཡོད་པ་དེ་ངོ་སྤྲོད་ཞུ་གི་ཡིན། ཐེངས་འདིའི་ཨ་རིའི་རླུང་འཕྲིན་ཁང་གི་དྲ་ཚིགས་གསར་བསྒྱུར་ལས་བཟོ་དབྱིབས་དང་རྣམ་པ་ལ་འགྱུར་བ་ཆེན་པོ་ཅིག་བཏང་ཡོད་པ་མ་ཟད། རིགས་དགར་སྟངས་ཀྱི་ཐད་ནས་ཡིན་ན་ཡང་བོད་དང་ཨ་རི། རྒྱ་ནག་འཛམ་གླིང་བཅས་རླུང་འཕྲིན་གསར་འགྱུར་ཁག་ལ་ཉན་ཐུབ་པ་མ་ཟད། དྲ་བརྙན་གྱི་ནང་དུ་ཀུན་གླེང་གསར་འགྱུར་དང་ཀུན་གླེང་བགྲོ་གླེང་། དྲ་ནང་གི་བོད། དཔྱད་ཞིབ་བཅས་དབྱེ་ཡོད་པ་རྣམས་ཡོངས་སུ་ལྟ་ཐུབ་ཀྱིན་ཡོད་ལ། ཡང་རླུང་འཕྲིན་ལེ་ཚན་གྱི་ནང་དུ་སྔ་དྲོ་དང་ཉིན་གུང་དགོང་དྲོ་བཅས་ཀྱི་གསར་འགྱུར་ལས་རིམ་ཁག་དང་། དེ་བཞིན་རླུང་འཕྲིན་ལེ་ཚན་གྱི་ཆོས་རིག་ལེ་ཚན་དང་གངས་རིའི་བྲག་ཞྭ། གཞོན་སྐྱེས་དང་ཤེས་ཡོན། སོ་ཡ་ལ། བགྲོ་གླེང་ལས་རིམ་ལ་སོགས་པའི་ལེ་ཚན་ཡོངས་སུ་གསན་ཐུབ་ཀྱི་ཡོད། སྒང་ནས་ང་ཚོས་ངོ་སྤྲོད་ཞུ་བ་དེ་ནི་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་བོད་ཡིག་དྲ་ཚིགས་ཡིན་པ་དང་། ཡང་དབྱིན་ཡིག་དྲ་ཚིགས་ཀྱང་དེ་བཞིན་གྱི་བཅོས་བསྒྱུར་བྱས་ཏེ་ད་ལྟ་དངོས་སུ་ཤར་གཏོང་བྱེད་བཞིན་ཡོད། དབྱིན་ཡིག་གི་དྲ་ཚིགས་ནང་དུ་བོད་ཡིག་དྲ་ཚིགས་ནང་གི་སྡེ་ཚན་དེ་དང་གཅིག་མཚུངས་ཡོད་པ་དང་། ཡང་བོད་ཡིག་དང་དབྱིན་ཡིག་དྲ་ཚིགས་གཉིས་ཀྱི་ངོས་སུ་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་སྤྱི་ཚོགས་འབྲེལ་མཐུད་དྲ་རྒྱ་ཁག་སྟེ། ཊུའི་ཊར་དང་ངོ་དེབ། ཡུ་ཊུབ་ལ་སོགས་པ་ཡང་མཐོང་ཐུབ་ཀྱི་ཡོད། ད་བོད་ཡིག་དྲ་ཚིགས་ཇེ་མང་ལ་འགྲོ་གི་ཡོད་པའི་སྐབས་འདིར། རྒྱ་ནག་གཞུང་གིས་བོད་ཡིག་དྲ་རྒྱ་དམ་དྲག་བྱེད་པ་ལ་འབད་བརྩོན་སྔར་ལས་ཆེན་པོ་གཏོང་གི་འདུག་དེ་ལྟར་རུང་ཉེ་ཆར་ཧོང་ཀོང་དུ་རྟེན་གཞི་བྱས་ཡོད་པ་གི་ཧྥུང་ཧྭ་བརྙན་འཕྲིན་དྲ་ཚིགས་ཀྱི་ནང་དུ་བོད་ཡིག་གི་ཡི་གེ་གྲུབ་སྟངས་དང་ཐ་སྙད་སྦྱོར་སྟངས་ཀྱིས་རྒྱ་ནག་གཞུང་གིས་ད་ལྟའི་ཆར་ད་རྩིས་འཁོར་རང་གི་ངོས་ནས་བོད་ཡིག་དམ་དྲག་བྱ་རྒྱུ་གི་ལག་རྩལ་གྱི་མ་འདང་བར་དཀའ་ངལ་མང་པོ་ཅིག་འཕྲད་ཀྱིན་ཡོད་པའི་རྩོམ་ཡིག་ཅིག་སྤེལ་འདུག་བཀའ་དམ་ཚེ་རིང་ནི་རྒྱ་ནག་གི་ཤིང་ལང་དྲ་ཚིགས་སོགས་སུ་རྒྱ་ཡིག་གི་སྒང་ནས་དྲ་ཚིགས་གཉེར་ཏེ། ད་སྙན་ངག་ལ་སོགས་པ་གི་རྩོམ་ཡིག་སྣ་ཚོགས་སྤེལ་མཁན་ཅིག་རེད། བཀའ་དམ་ཚེ་རིང་གིས་ཧྥུང་ཧྭ་དྲ་ཚིགས་ཀྱི་སྒང་གི་རྩོམ་ཡིག་དེའི་སྐོར་ལ་ངོ་སྤྲོད་གནང་དོན། རྩོམ་ཡིག་འདིའི་ནང་ནས་གཙོ་བོ་ག་རེ་ཟེར་ན་ནི། བོད་ནང་གི་དྲ་རྒྱ་དང་བོད་ཡིག་བེད་སྤྱོད་གཏོང་མཁན་ལ་ནི་བཀག་འགོག་བྱེད་ཡག་གི་ནི་འཆར་གཞི་ཅིག་ཡོད་རེད། ཡིན་ན་ད་སྤྱིར་རྒྱ་ཡིག་གི་ནང་ནས་ནི་ད་རྩིས་འཁོར་རང་གིས་ད་ནི་རྒྱ་ཡིག་གི་ཚིག་རྣོན་པོ་དེ་ཚོ་བེད་སྤྱོད་མ་གཏོང་ཡ་ཆེད་དུ་ནི་བཀག་འགོག་བྱེད་ཡག་གི་ད་ཁོ་ཚོ་གི་རྒྱ་མི་གི་ད་སྦྱང་གི་བཟོས་བཞག་ཡོད་རེད། ཡིན་ན་ད་ང་ཚོའི་གྲངས་ཉུང་མི་རིགས་ཟེར་ན་ད་བོད་ཡིག་གི་ཐོག་ནི་འདྲ་གི་ཅིག་འཆར་གཞི་འདྲ་བོ་ད་བཟོ་ཡག་གི་འཆར་གཞི་ཡོད་རེད། ནི་བཀག་འགོག་བྱེད་ཡག་དེ་ཁག་ཆགས་ཡོད་རེད། ག་རེ་ཟེར་ན་བོད་ཡིག་དེ་སྤྱིར་བཏང་གི་ནི་ད་རྩིས་འཁོར་ནང་རྒྱག་དུས་ད་སོ་ནི་ཨང་གྲངས་ཆ་ནས་ཡང་ཨང་གྲངས་ཁྱད་པར་ཡོད་རེད། ཨ་ནི་ད་ཚིག་གི་བེད་སྤྱོད་བཏང་སྟངས་ཡིན་ན་ཡང་ཚིག་འདྲ་མི་འདྲ་བེད་སྤྱོད་བཏང་འདྲ་བོ་རེད། དཔེ་བཞག་ན་རྒྱ་ཡིག་ཡིན་ན་ད་རྒྱ་མི་གི་ད་ནི་ག་རེ་ཟེར་ན་ཤི་ཙང་ཏུའུ་ལི་འདྲ་བོ་ཟེར་ཡ་དང་། ཨ་ནི་འདྲ་བོ་ཅིག་ལམ་སང་ཁོ་ཚོས་ད་ཅིག་རྩིས་འཁོར་རང་གི་ད་ལམ་སང་ཚིག་དེ་ད་ཚིག་རྣོན་པོ་ཡིན་པ་ཨ་ནི་བཀག་སྡོམ་བྱེད་ཐུབ་ཡོད་རེད། བོད་ཡིག་ཡིན་ན་ད་ལྟ་བར་དུ་འདི་བཀག་སྡོམ་བྱེད་ཡག་ད་འཆར་གཞི་འདྲ་བོ་ཡོད། ཞིབ་འཇུག་བྱེད་ཀྱི་ཡོད་རེད། ད་ཡིན་ན་ད་ལྟ་བར་དུ་ལག་ལེན་བསྟར་ཐུབ་ཡོད་མ་རེད། གཙོ་བོ་ད་འདྲ་ནང་དོན་གཙོ་བོ་དེ་འདྲ་ཅིག་རེད་ཤག་བཀའ་དམ་ཚེ་རིང་ནི་བོད་མདོ་སྨད་གཙོས་ས་ཁུལ་གྱི་མི་ཡིན་ལ། བོད་ནས་མཐོ་འབྲིང་བར་དུ་སློབ་གཉེར་བྱས་རྗེས་རྒྱ་གར་གྱི་བོད་ཕྲུག་ཁྱིམ་སྡེ་ལས་མཐར་ཕྱིན་ཏེ། རྒྱལ་ས་ལྡི་ལི་རུ་རྩིས་འཁོར་གྱི་ཐད་ནས་མཐོ་སློབ་མཐར་ཕྱིན་འདུག་ད་ལྟ་ཡུ་རོབ་ཀྱི་ཁུལ་དུ་གནས་སྡོད་ཀྱིས་རང་དབང་གི་རྩོམ་ཡིག་འབྲི་བཞིན་འདུག་ཁོང་གིས་རྒྱ་ཡིག་དང་དབྱིན་ཇི་གི་རྩོམ་ཡིག་ཁག་ཅིག་ལ་རྒྱལ་སྤྱིའི་སྒང་ནས་བྱ་དགའ་དེ་འདྲ་ཡང་ཐོབ་ཡོད་ལ། ཡང་ཁོང་གི་དེང་དུས་ཀྱི་རི་མོ་བརྩམས་ཆོས་ལ་ཡང་རི་མོ་བ་ཚོས་གདེང་འཇོག་ཆེན་པོ་ཅིག་བྱེད་ཀྱི་འདུག་བཀའ་དམ་ཚེ་རིང་གི་རྩོམ་ཡིག་དེ་དང་འབྲེལ་བའི་ཐོག་ནས་མུ་མཐུད་ནས་བརྗོད་དོན། ཨ་ནི་ད་རྒྱ་མིས་བཀག་འགོག་བྱེད་ཡག་གི་ད་བོད་ཀྱི་སྐད་ཡིག་ཐོག་ལ་ནི་དེ་དཀའ་ངལ་ག་རེ་ཡོད་རེད་ལབ་ན། བོད་ཀྱི་སྐད་ཡིག་གི་ནི་ཐ་སྙད་མང་དྲགས། དོན་གཅིག་གི་རྣམ་གྲངས་མང་པོ་ཡོད། དེ་འདྲ་སོང་ཙང་ཨ་ནི་ག་རེ་ཟེར་ན་ཁོ་ཚོས་ནི་ཚིག་གཅིག་ཚིག་རྣོན་པོ་གཅིག་བོད་ཀྱི་ཚིག་རྣོན་པོ་གཅིག་བེད་སྤྱོད་བཏང་ན་ར་ད་བཏང་སྟངས་འདྲ་མི་འདྲ་ཐོག་ནས་ཡོད་དུས་ད་གཟོད་ཁོ་ཚོས་ཡང་དེའི་སྐོར་ལ་ནི་རྒྱུན་འཛིན་ཐུབ་ཡ་དང་ནི་དེ་བཀག་འགོག་བྱེད་ཡ་ནི་ད་དཀའ་ལས་ཁག་བསྡད་ཡོད་རེད། འདྲ་ཡིན་དུས་ད་གཟོད་ད་ག་རེ་ཟེར་ན། 中国语境 དྲ་རྒྱ་ལ་ནི་ག་རེ་ཟེར་བོད་ཁུག་བཟོ་ཡ་དེ་ཚོ་མེད་པར་བཟོ་ནི་དང་། དེ་མ་ཚད་ནི་ད་ཅིག་མཚམས་མཚམས་ནི་ང་ཚོའི་ཛ་དྲག་གི་གནས་ཚུལ་དང་ནི་དཔེ་བཞག་ན་གསུམ་བཅུ་དུས་དྲན་གྱི་སྐབས་སུ་ནི་དྲ་རྒྱ་གཞན་པ་དེ་ཚོ་སྒོ་རྒྱག་ཡ་ཞིག་དང་། དྲ་རྒྱ་གཞན་པ་ནང་ནས་ཡང་བོད་ཁུག་དེ་ཚོ་ནང་ནས་ཟིན་བྲིས་ད་ཟིན་བྲིས་འབྲི་མ་བཅུག་ཡ་དང་འདྲ་གི་ད་ཅིག་བཀག་འགོག་བྱེད་ཡ་གི་མི་འདི་ད་གཞན་ཁོ་གི་ད་རྩིས་འཁོར་རང་ནས་ངོས་ནས་ནི་བཀག་འགོག་བྱེད་ཡ་གི་ཐབས་ད་ཁོ་ཚོ་ཡོད་པ་མ་རེད། ཀ་དམ་ཚེ་རིང་གིས་བརྗོད་ན། རྒྱ་ནག་གཞུང་གིས་རྩིས་འཁོར་རང་གི་སྒང་ནས་ད་བོད་ཡིག་དམ་དྲག་བྱ་བར་ལག་རྩལ་འདང་གི་མེད་པ་དེ་ཡིན་ན། བོད་ཡིག་གི་སྒང་ནས་ད་དྲ་རྒྱ་བེད་སྤྱོད་གཏོང་མཁན་དེ་ཚོར་མཚོན་ན་ཕྱོགས་བཟང་ངན་གཉིས་ཆ་ཡོད་འདུག་ཕྱོགས་གཅིག་ནས་ད་རྒྱ་ནག་གཞུང་འབྲེལ་དྲ་ཚིགས་སོགས་ཀྱི་སྒང་དུ་བོད་ཡིག་གི་ཐོག་ནས་བགྲོ་གླེང་ལ་སོགས་པ་གི་གླེང་སྟེགས་གཏན་ནས་མེད་པ་དང་། ཡང་རྒྱ་ནག་གཞུང་འབྲེལ་དྲ་ཚིགས་དཔེ་བཞག་ན་ཀྲུང་གོའི་བོད་ལྗོངས་དྲ་བ་ལྟ་བུ་ཡིས་ཟིན་བྲིས་དྲ་ཚིགས་བཟོ་བར་ཞེད་སྣང་སྐྱེ་གིན་ཡོད་པ་ཡང་རྩོམ་ཡིག་དེའི་ནང་དུ་གསལ་བོ་ཅིག་བརྗོད་འདུག་ལ། ཡང་ཕྱོགས་གཞན་གཅིག་ནས་རྒྱ་ནག་གཞུང་གིས་རྩིས་འཁོར་རང་གི་ངོས་ནས་ད་བོད་ཡིག་གི་དྲ་ཚིགས་རྣམས་རྒྱ་ཡིག་ནང་བཞིན་ད་རྩིས་འཁོར་རང་གི་སྒང་ནས་དམ་དྲག་བྱ་བ་ལ་ནུས་པ་འདང་གི་མེད་པ་རེད་འདུག་ད་ཡང་ད་ལྟ་ཡིན་ན་ཉི་མ་རེ་རེ་གི་མི་རྣམས་ཀྱི་འཚོ་བ་དེ་ན་དྲ་ཚིགས་དང་ཁ་བྲལ་ཐབས་མེད་པ་ཅིག་ཆགས་ཀྱི་ཡོད་པ་རེད་ལ། བོད་མི་རྣམས་ཀྱིས་ཀྱང་དགའ་སྐྱོ་གི་ཚོར་བ་ཚང་མ་དྲ་ལམ་ནས་མཐོང་ཐུབ་ཀྱི་འདུག་ཉིན་ཤས་ཀྱི་སྔོན་ལ་ད་ལོའི་༸གོང་ས་༸སྐྱབས་མགོན་རྒྱལ་བ་རིན་པོ་ཆེ་གི་སྐུའི་འཁྲུངས་སྐར་སྲུང་བརྩི་དེ་ཡིན་ན་ཡང་བོད་མི་རྣམས་དྲ་རྒྱའི་སྒང་དུ་འདུ་འཛོམས་ཆེན་པོ་ཅིག་བྱས་སོང་། དཔེར་ན་པར་འདི་མཚོན་ན་ཡང་དྲ་རྒྱའི་སྒང་དུ་ད་འཁྲུངས་སྐར་གྱི་སྐབས་སུ་བཟོས་པ་ཅིག་རེད་འདུག་གཤམ་ནས་ང་ཚོས་སྐུའི་འཁྲུངས་སྐར་གྱི་ཉིན་མོ་འཛམ་གླིང་གི་ཡུལ་གྲུ་གང་ས་གི་མི་རྣམས་ཀྱིས་༸གོང་ས་༸སྐྱབས་མགོན་རྒྱལ་བ་རིན་པོ་ཆེ་གི་སྐུའི་འཁྲུངས་སྐར་ལ་རྟེན་འབྲེལ་ཞུས་ཡོད་པའི་བརྙན་པར་ཅིག་ལ་མཉམ་དུ་ལྟ། ਮੈਂ ਦਲਾਈ ਲਾਮਾ ਜੀ ਨੂੰ 6 ਜੁਲਾਈ ਨੂੰ ਜਿਹੜਾ ਉਹਨਾਂ ਦਾ 77ਵਾਂ ਜਨਮ ਦਿਨ ਆ ਰਿਹਾ, ਮੈਂ ਉਹਨਾਂ ਨੂੰ ਬਹੁਤ ਬਹੁਤ ਵਧਾਈ ਦਿੰਦਾ। 我们是SFT台湾，祝达赖喇嘛尊者生日快乐！Free Tibet! Your Holiness, on your 77th birthday, we Tibet support group from Poland wish you a happy and healthy life. Happy birthday, Your Holiness! Stolab! རང་སུ་བོད་རང་བཙན་སློབ་ཕྲུག་ཚོགས་པས། རྒྱལ་བ་རིན་པོ་ཆེ་གི་འཁྲུངས་པ་ལ་འཚམས་འདྲི། བཀྲ་ཤིས་བདེ་ལེགས། 恭祝你福壽與天齊，慶賀生辰快樂。年年都有今日，歲歲都有今朝，恭喜你，恭喜你。 Happy birthday, Your Holiness the Dalai Lama! 大王様、お誕生日おめでとうございます。Happy birthday, His Holiness Dalai Lama. मेरा नाम आरती है। मेरा नाम निमिषा। Happy birthday to Dalai Lama. 祝您早日回到西藏，西藏自焚英雄们的心愿早日实现。Free Tibet! འདི་ག་ལེབ་སེན་ལེ། འཁྲུངས་སྐར་དུས་ཆེན་རྩིས་སེ་ཇ་ལེ་ཆ་ཚང་ལེགས། ཆ་ཚང་ལེགས། གངས་རིའི་ར་བ་བསྐོར་བའི་ཞིང་ཁམས་སྲིད་པ་མཐའ་འདྲ་བ་མ་ལུས་འབྱུང་བའི་ གནས། གོང་གི་བརྙན་པར་དེ་ནི་བོད་རང་བཙན་སློབ་ཕྲུག་ཚོགས་པ་གིས་བཟོས་པ་ཅིག་ཡིན་ལ། རང་བཙན་སློབ་ཕྲུག་ཚོགས་པ་གི་བརྙན་པར་དེ་དྲ་སྣང་གི་བོད་དུ་སྟོན་ཆོག་པར་ཆོག་མཆན་གནང་བ་ལ་བཀའ་དྲིན་ཆེ་ཞུ་གི་ཡིན། ཐེངས་འདིའི་བོད་མི་ཚོས་དྲ་རྒྱའི་ནང་བོད་དང་འབྲེལ་བའི་གནས་ཚུལ་མཁོ་སྤྲོད་དང་བསམ་ཚུལ་བརྗེ་ལེན་གྱི་བོད་མིའི་སྐྱིད་སྡུག་མཉམ་མྱོང་བྱེད་ས་གི་དྲ་སྣང་གི་བོད་ཀྱི་ལེ་ཚན་འདི་ནས་སྙན་སྒྲོན་ཞུས་ཟིན་པ་ཡིན། ཡང་གསན་མཁན་རྣམ་པ་ཚོས་ཐེངས་འདིའི་ལེ་ཚན་གྱི་ནང་གི་དྲ་ཚིགས་ཁ་བྱང་རྣམས་ཤེས་འདོད་ཡོད་ན། ང་ཚོའི་ཨ་རིའི་རླུང་འཕྲིན་ཁང་གི་དྲ་ཚིགས་www.voatibetan.com ནང་དུ་ཕེབས་དང་། དེ་རུ་དྲ་ཚིགས་ཀྱི་ཁ་བྱང་རྣམས་སྦྱར་ཡོད། ང་ལེ་ཚན་གཙོ་སྐྱོང་བ་ཚེ་རིང་སྐྱིད་ཡིན། ང་ཚོ་ལེ་ཚན་རྗེས་མའི་ནང་དུ་བསྐྱར་དུ་མཇལ་ཡོང་། དེ་རིང་གི་ཀུན་གླེང་ལས་རིམ་ནང་དུ་བོད་མིའི་སྒྲིག་འཛུགས་ཀྱི་བཀའ་བློན་ཁྲི་པ་མཁས་དབང་བློ་བཟང་སེང་གེ་ལགས་ཨ་རིའི་རྒྱལ་ས་ཝ་ཤིང་ཏོན་དུ་གནད་ཡོད་མི་སྣ་མང་པོ་ཞིག་ལ་མཇལ་འཕྲད་གནང་བ་སོགས་ཀྱི་མཛད་རིམ་དང་། བཀའ་བློན་ཁྲི་པའི་ལས་ཁུར་དམ་འབུལ་ཞུས་ཏེ་ལོ་1་འཁོར་ལ་ཉེ་བའི་སྐབས་འདིར། ད་འདས་པའི་འཛིན་སྐྱོང་སོགས་ཀྱི་ཐད་ནས་བཅར་འདྲི་ཞུ་རྒྱུ་ཡིན། ད་དེ་རིང་གི་སྐུ་མགྲོན་ནི་ཚང་མ་ལ་ངོ་སྤྲོད་བྱེད་མི་དགོས་པ་ཞིག་རེད། ཡིན་ན་ར་དེ་རིང་གི་སྐུ་མགྲོན་དེ་ནི་ད་དབུས་བོད་མིའི་སྒྲིག་འཛུགས་ཀྱི་ད་བཀའ་ཤག་སྐབས་14་པ་གི་བཀའ་བློན་ཁྲི་པ་མཁས་དབང་བློ་བཟང་སེང་གེ་ལགས་ཡིན། མཁས་དབང་བློ་བཟང་སེང་གེ་ལགས་དེ་རིང་ང་རང་ཚོ་ལས་ཁུངས་ནང་དུ་དངོས་སུ་ཕེབས་པ་ལ་ཐུགས་རྗེ་ཆེ་ཞུ་བ་དང་། ད་དེ་རིང་བཅར་འདྲི་ཞུ་བའི་གོ་སྐབས་བྱུང་བ་ལ་དཔེ་དགའ་བོ་བྱུང་། ཐུགས་རྗེ་གནང་། པད་མ་རྡོ་རྗེ་ལགས། ལགས་སོ། དེ་བཀའ་བློན་ཁྲི་པ་ལགས། ད་ད་ཐེངས་ཉི་མ་ལྔ་གི་རིང་ལ་ད་ཨ་རིའི་རྒྱལ་ས་ཝ་ཤིང་ཏོན་དུ་མཛད་འཕྲིན་རྒྱ་ཆེན་པོ་ཞིག་བསྐྱངས་དང་སྐྱོང་བཞིན་པ་རེད། ད་ཁ་སང་རང་ཡིན་ན་ཡང་ད་ཨ་རིའི་ནང་གི་གནད་ཡོད་མི་སྣ་དང་ད་རྒྱལ་ཁབ་ཀྱི་དབུ་ཁྲིད་གསུམ་པ་གྲོས་ཚོགས་འཐུས་མིའི་ཚོགས་གཙོ་མཆོག་དང་མཇལ་འཕྲད་གནང་ཡོད་རེད། མཇལ་འཕྲད་གནང་བའི་སྐབས་སུ་ཅིག་བོད་དོན་ལ་རྒྱབ་སྐྱོར་གནང་ཡ་གི་ད་སེམས་ཐག་དང་ཁས་ལེན་ག་རེ་ག་རེ་ཅིག་གནང་ཡོད་ན། ལགས་རེད། ད་ད་ལན་ཨ་རི་གི་རྒྱལ་ས་ཝ་ཤིང་ཏོན་ཌི་སི་བཅར་བའི་རྒྱུ་མཚན་ནི་ང་ཚོའི་ཆབ་སྲིད་གནད་འགག་ཐོག་ནས་གལ་ཆེན་པོ་བརྩིས་པ་ཡིན། གང་ཡིན་ཟེར་ན། སྤྱི་ཟླ་11་བཅར་སྡོད་སྐབས་ལ་སྤྱི་ཡོངས་ནས་གྲོས་ཚོགས་ཀྱི་འཐུས་མི་གནད་ཡོད་མི་སྣ་མང་པོ་ཞེ་པོ་ཅིག་འདྲ་བྱུང་བ་རེད། ད་ལས་གཞུང་རང་འདི་ནང་ནས་གྲོས་ཚོགས་ནང་འགོ་ཁྲིད་ཚོ་ཅིག་མཇལ་བྱས་ཨ་ནི་ཡང་བཀའ་མོལ་བྱུང་བ་ཡིན་ན་བོད་དོན་སྐོར་ནས་ཨ་ནི་ཅིག་ཞུ་ཡས་བྱུང་བ་ཡིན་ན་བསམ་པའི་ཐོག་ནས་བཅར་བ་ཡིན། དེ་ཇི་ལྟར་ཁྱེད་རང་གསུངས་པ་ནང་བཞིན་རེད། གྲོས་ཚོགས་ཀྱི་ཚོགས་གཙོ་མཇལ། མཇལ་བའི་སྐབས་ལ་བོད་དོན་སྐོར་ནས་ཆ་ཚང་ཞུས་པ་ཡིན། ད་ག་ནང་བཞིན་བཙན་བྱོལ་ལ་ཡོད་པའི་བོད་མིའི་གནས་སྟངས་གོང་ས་མཆོག་དགོངས་པ་ག་རེ་ཡིན་པ་ཆ་ཚང་ཞུས་པ་ཡིན། ཁོ་རང་གིས་ད་བོད་དོན་སྐོར་རྒྱབ་སྐྱོར་ཡོད་པ། དམིགས་བསལ་རང་དབང་དང་དམངས་གཙོ་ལ་ཡིད་ཆེས་ཡོད་པ། ཨ་ནི་ཅིག་བོད་མི་ལ་ཡིན་པའི་ཡིན་ནའི་ཡང་གནས་སྟངས་ཡར་རྒྱས་འགྲོ་དགོས་རེད། འདི་ལ་ནི་ཁོ་སེམས་འཚབ་ཡོད་པ། རྒྱབ་སྐྱོར་ཡོད་པ་ཞེས་གསལ་པོ་ཞེ་དྲག་གསུང་གི་འདུག་འདི་སོང་ཙང་ང་ཚོས་དགའ་བསུ་དང་མཉམ་དུ་འཚམས་འདྲི་ཞུས་པ་ཡིན་ལགས། ལགས་སོ། ད་གྲོས་ཚོགས་ཀྱི་ཚོགས་གཙོ་མ་གཏོགས་ད་རུང་གྲོས་ཚོགས་གོང་མ་གི་འཐུས་མི་ཡང་ཁག་ཅིག་ལ་མཇལ་འཕྲད་གནང་ཡོད་རེད་བ། དེ་གི་སྐོར་ནས་ཀྱི་བགྲོ་གླེང་གཙོ་བོ་དེ་ག་རེ་ག་རེ་བྱུང་། ད་གྲོས་ཚོགས་གོང་མ་གི་འཐུས་མི་ནང་ནས་སེ་ནེ་ཊར་ཇོན་ཁེ་རི་ཁོ་རང་ད་ཕྱི་སྲིད་ཚོགས་ཆུང་གི་ཚོགས་གཙོ་ཆགས་ཀྱི་ཡོད་རེད་བ། དེ་ཡིན་དུས་ཁོང་ཐད་ཀར་ཨ་ནི་ཅིག་རྒྱལ་སྤྱི་སྤྱི་ཡོངས་དང་འབྲེལ་བ་ཡོད་པ་བྱས་རྒྱ་ནག་བོད་སྒང་འབྲེལ་བ་ཡོད་ཡོད་དུས་ཁོང་ཁོ་རང་བཅར། ཡང་བོད་ཀྱི་གནས་སྟངས་ཆ་ཚང་ཞུས། ཞུས་རྗེས་ཁོ་རང་ད་ཁ་སང་སྔོན་མ་ང་ཕྱི་ཟླ་7་པ་བཅར་དུས་མཇལ་མྱོང་། ཨ་ནི་མ་གཞི་ཁོ་རང་མེ་སི་ཅུ་སེ་བོ་སི་ཊོན་ཡིན་དུས་ཁོང་ལ་ཨ་ནི་ང་གཉིས་ཆ་ཅིག་ཕ་གིར་རྩེད་མོ་རྩེ་མཁན་རེཌ་སོག་སི་དང་པེ་ཊི་རི་ཡོཊ་སི་ཟེར་མཁན་ཚོ་དེ་གས་ཀྱི་དོ་སྣང་བྱེད་མཁན་ཡིན་དུས་ཁོང་ལ་ཁོ་རང་ང་ལ་ག་དུས་ནས་ངོ་སྤྲོད་བྱེད་དུས་ཁོང་ལ་ནི་བོད་མི་སྒྲིག་འཛུགས་ཆབ་སྲིད་འགན་འཁྱེར་མཁན་མཉམ་དུ་རེཌ་སོག་སི་གི་འདི་རེད་ད་རྒྱབ་སྐྱོར་བྱེད་མཁན་རེད་བྱས་རྗེས་ཁོ་རང་ག་དུས་ནས་ངོ་སྤྲོད་བྱེད་ཀྱི་དགའ་བོའི་རྣམ་པ་དོན་བོད་དོན་སྐོར་ཆ་ཚང་ཞུས་པ་ཡིན། ཁོ་རང་ད་ག་རང་གདུང་སེམས་མཉམ་སྐྱེད་ཡོད་པ། སེམས་འཚབ་ཡོད་པ། གོང་ས་མཆོག་ལ་བརྩི་བཀུར་ཡོད་པ། བོད་དོན་སྐོར་ནས་གང་ཐུབ་ཅི་ཐུབ་བྱེད་ཀྱི་ཡིན་བྱས་བྱས་ཞལ་བཞེས་གནང་སོང་། དགའ་བོ་ཞེ་དྲག་བྱུང་སོང་། ལགས་སོ། ད་ག་ནང་བཞིན་ཨ་རིའི་གྲོས་ཚོགས་ཀྱི་ནང་གི་ཡང་ཚོགས་གཙོ་ད་མ་དེའི་གྲོས་ཚོགས་གོང་མ་གི་འཐུས་མི་གཞན་དག་དང་མཇལ་འཕྲད་གནང་ཡོད་རེད། ཡང་གྲོས་ཚོགས་ཞོལ་མ་གི་འཐུས་མི་གཞན་དག་དང་མཇལ་འཕྲད་གནང་ཡོད་རེད། ད་སྤྱི་གི་བཤད་ན་ཨ་རིའི་གྲོས་ཚོགས་ཀྱི་ནང་ནས་ཅིག་བོད་དོན་ལ་རྒྱབ་སྐྱོར་ཡོང་ཡ་གི་ཅིག་ཤུགས་ཆེ་ཚོད་དེ་ག་ཚོད་ཅིག་ལ་ཕེབས་འདུག་ད་ད་ལས་ང་དེ་བཅར་དགོས་འདི་ཆབ་སྲིད་ཐོག་ནས་རེད། རྩ་དོན་བརྩི་བ་གལ་ཆེན་པོ་བརྩི་དགོས་རྒྱུ་མཚན་འདི་གང་ཟེར་ན། ད་ཆབ་སྲིད་སྐུ་དབང་གནང་ཚར་བའི་གཞུག་ལ་ད་ཆབ་སྲིད་འགན་ཆ་ཚང་འཁྱེར་ཡོང་དུས་སྐབས་ལ་ད་ད་ལས་ང་ཡིན་དུ་ཨ་ནི་ཅིག་ཐུགས་ངལ་ཁོ་རང་ཚང་མ་ཨ་ནི་ཁོ་ཆབ་སྲིད་ཀྱི་རྣམ་པ་ཐོག་ནས་ཐུག་གི་ཡོད་པ་ཅིག་ཆགས་ཡོང་གི་རང་བཞིན་གྱིས། ད་ག་ནང་བཞིན་རྒྱ་ནག་སྟོབས་ཤུགས་ཆེན་པོ་རེད། གནོན་ཤུགས་ཞེ་པོ་ཡོང་གི་ཡོད་རེད་བ། རེད། འདི་ཡོང་དུས་གང་ད་ལས་ང་ཚོ་འདི་གལ་ཆེན་པོ་བརྩི་བའི་ཐོག་ནས་འཆར་གཞི་ཞིག་བཏིང་གྲོས་བསྡུར་མང་པོ་བྱས་པའི་ཐོག་ནས་ད་རིང་འདི་བཅར་བཞག་པ་ཅིག་འདི་སྒང་ལ་དམིགས་བསལ་ད་བཀའ་ཟུར་རྒྱ་རི་རིན་པོ་ཆེའི་ཐོག་ནས་ཐུགས་སྣང་གནང་སྐུ་ལས་བསྐྱོན་པ་རེད། ད་ག་ནང་བཞིན་ང་ཚོ་བཅར་དུས་སྐབས་ལ་ཡིན་པ་ཡིན་ནའི་ཡང་ང་རང་གཙོས་པའི་འདི་སྐུ་ཚབ་དོན་གཅོད་རྡ་རམ་ས་ལ་ལས་བྱེད་གཉིས་ང་ཚོ་བཞི་བཅར་ཡོང་དུས་སྐབས་ལ་ཆབ་སྲིད་དང་ནི་ཁོ་རྩ་དོན་གཞི་བཞག་པའི་ཐོག་ནས་བཅར་བ་རེད། ཁོ་རང་ཚོ་གི་ཅིག་བཅར་ཡག་གི་དུས་ཚོད་གནང་བ་འདི་ང་ཚོ་གནད་འགག་ཆེན་པོ་ཞེ་དྲག་བརྩི་གི་ཡོད། འདི་སོང་ཙང་གྲོས་ཚོགས་ད་གོང་མ་གི་ནི་ད་ལྟ་སེ་ནེ་ཊར་ད་ཇོན་མེ་ཀེན་ཡིན་པ་ཡིན་ན་སྔོན་མ་སྤྱི་མཐུན་ཚོགས་པ་གི་སྲིད་འཛིན་གྱི་འཐུས་མི་བྱས་ནས་བཞེངས་པ་རེད། ད་ག་ནང་བཞིན་དམངས་གཙོ་ཚོགས་པ་གི་ཚོགས་གཙོ་སྲིད་འཛིན་གཞོན་པ་གི་འཐུས་མི་བྱེད་མཁན་ཇོ་ལི་བར་མན་ཁོ་རང་གཉིས་ཀྱིས་བཅར། ཁོ་རང་གཉིས་ཀྱིས་ཨ་ནི་ང་ཚོ་གསར་འགྱུར་ཁག་ལ་ཁོ་རང་གཉིས་དགོངས་ཚུལ་གསུངས་སོང་། ད་ག་ནང་བཞིན་ཊུའི་ཊར་བྱས་བྱས་ཁོ་རང་གི་དགོངས་ཚུལ་ཡོད་པ་རྒྱབ་སྐྱོར་ཡོད་པ་རྣམ་པ་དེ་སྟོན། ཕྱི་ནང་གཉིས་ཀ་ཐོག་ནས་རྒྱབ་སྐྱོར་ཤུགས་ཆེན་པོ་རྣམ་པ་སྟོན་ཡོང་དུས་གང་འདི་གས་ང་ཚོ་གནད་འགག་ཆེན་པོ་བརྩི་གི་ཡོད་ལགས། འདི་ད་ག་ནང་བཞིན་ང་ཚོས་ཁོ་རང་དམིགས་བསལ་རེ་འདུན་དེ་འདྲ་ཞུས་ཡོད། རིམ་པས་རིམ་པས་གནང་ཡས་ཀྱི་རེ་བ་རུ་བྱེད་བསྡད་ཀྱི་ཡོད་ལགས། ལགས་སོ། ད་ང་རང་ཚོ་གསར་འགྱུར་ནང་དུ་བཀོད་པ་ནང་བཞིན་རེད། ཊུའི་ཊར་དང་དེ་ནས་ཇོན་ལི་བར་མན་དང་དེ་ནས་དེ་ཇོན་མེ་ཀེན་དེ་ཚོ་མཇལ་འཕྲད་གནང་ཡ་དེ་ཚང་མ་ང་ཚོ་ཊུའི་ཊར་གི་གསར་འགྱུར་ནང་ལ་བཀོད་སོང་། དེ་ནས་བཀའ་བློན་ཁྲི་པ་ལགས། ད་གྲོས་ཚོགས་ཀྱི་འཐུས་མི་མ་གཏོགས་ད་རུང་ཕྱི་སྲིད་ལྷན་ཁང་ལ་ཕེབས་ཡོད་རེད། ད་ཕྱི་སྲིད་ལྷན་ཁང་ནང་གི་བོད་དོན་དམིགས་བསལ་འབྲེལ་མཐུད་པ་དང་མཇལ་འཕྲད་གནང་ཡོད་རེད། དེར་མ་ཟད་ད་རུང་འབྲེལ་ཡོད་ཀྱི་ཡང་ཚོགས་པ་ཁག་གི་འགན་འཛིན་མང་པོ་ཞིག་ལ་མཇལ་འཕྲད་གནང་འདུག་དེའི་སྐབས་ལ་གྲུབ་འབྲས་གཙོ་བོ་དེ་ག་རེ་ག་རེ་བྱུང་། རེད། ད་བོད་སྒང་དམིགས་བསལ་འབྲེལ་མཐུད་པ་ཨ་ནི་ཕྱི་སྲིད་ལས་ཁུངས་ལ་ཡོད་བཞག་པ་ཨ་ནི་ད་ལྟ་ལྕམ་མཱ་རི་ཨོ་ཐེ་རོ། ཨ་ནི་ཁོ་རང་ད་གནས་རིམ་ཐོག་ནས་མཐོ་པོ་ཞེ་དྲག་རེད་བ། རེད། ཁོ་རང་ད་མཇལ་འཕྲད་བྱུང་བ་རེད། མ་གཞི་ང་སྔོན་མ་ཁོ་རང་མཇལ་འཕྲད་ཚར་གཅིག་གཉིས་མཇལ་འཕྲད་ཞུ་མྱོང་ཡོད། ད་སྒེར་ཐོག་ནས་དེ་དུས་ང་དམ་བཅའ་ཕུལ་རྒྱུ་རེད། ད་དམ་བཅའ་ཕུལ་ཚར་བའི་གཞུག་གུ་ལ་ད་ཁོ་རང་མཇལ་འཕྲད་གནང་བ་འདི་ཡང་ཆབ་སྲིད་གནད་འགག་ཆེན་པོ་རེད་བསམ་གྱི་འདུག་མཇལ་འཕྲད་གནང་ཨ་ནི་ཁོ་བཀའ་མོལ་ཡུན་རིང་པོ་ཞུ་ཡ་བྱུང་སོང་། སྤྱི་བཏང་ཨ་ནི་བཙན་བྱོལ་བོད་མིའི་གི་གནས་སྟངས་ཨ་ནི་ཁོ་ང་ཚོ་ཅིག་ལས་གཞི་མང་པོ་ཞེ་པོ་ཅིག་སྤེལ་དགོས་པ་རེད་བ། དེ་གའི་སྒང་ལ་ཁོ་རང་ཚོ་གང་ཅིའི་ཐོག་ནས་རྒྱབ་སྐྱོར་གནང་དགོས་པ་དེ་གའི་གནས་སྟངས་ཆ་ཚང་ཞུས། ཨ་ནི་བལ་ཡུལ་ནང་ལ་ཨ་ནི་བོད་པའི་གནས་སྟངས་ད་ལྟ་ཐབས་སྐྱོ་བོ་ཡོད་པ། ཨ་ནི་དེ་ན་རྒྱ་ནག་གཞུང་ཐོག་གནོན་ཤུགས་ཤུགས་ཆེན་པོ་ཞེ་པོ་བྱེད་ཀྱི་ཡོད་པ་དེ་ཞུས་པ་ཡིན། ཨ་ནི་དེ་ནས་ད་བོད་ནང་ཛ་དྲག་གནད་དོན་རང་སྲོག་མེ་ལ་ཕུལ་མཁན་རྒྱ་བོད་ཞི་མོལ་གྱི་བཀའ་མོལ་གནང་ཡག་གི་གནས་སྟངས་ག་བ་ཡོད་མེད་དེ་གའི་ཆ་ཚང་ཞུས་པ། སྤྱི་བཏང་ཁོ་རང་མཁྱེན་གྱི་ཡོད་རེད་དེ། ད་ལས་ད་གཞུང་འབྲེལ་རང་ཐོག་ནས་ག་ཚོད་རེད་ད། བཀའ་མོལ་ཞུ་ཡོང་དུས་སྐབས་ལ་འདི་གའི་ཚང་མ་ཡང་ཚིག་ཐོ་ནང་འཁོད་ཡ་དང་ཡང་ འདི་ཡང་གལ་ཆེན་པོ་ཡིན་དུས་སྐབས་ལ་ཆ་ཚང་ཞུས་བཞག་ཡོད། ལགས་འོང་ལ་བཀའ་མོལ་ལྷུག་པོ་ཞེ་དྲག་བྱུང་སོང་། ཁོ་རང་ཡིན་ནའི་ཨ་ཅག་བཟང་པོ་ཞེ་དྲག་ཡོད་རེད། ལགས་སོ། ད་བོད་ནང་གི་དཀའ་ངལ་གྱི་སྐོར་ན་ང་རང་ཚོས་རིམ་བཞིན་དུ་ངས་དྲི་བ་འདྲི་གི་ཡིན། ཡང་དེ་བཞིན་དུ་ཡང་ཅིག་ཨ་རིའི་ཕྱི་སྲིད་ལྷན་ཁང་གི་ནང་གི་ད་ང་ཡག་པོ་ཡོད་པའི་རོགས་སྐྱོར་ཚོགས་པ་ཁག་ལ་མཇལ་འཕྲད་གནང་འདུག་བ། རོགས་སྐྱོར་ཚོགས་པ་ཁག་ཅིག་རོགས་སྐྱོར་གྱི་ཁས་ལེན་ག་རེ་ག་རེ་ཞིག་གནང་ཡོད་ན། ད་འདི་གའི་ཁ་གསོ་གི་རེད་ཡ། གསུང་བདེ་བོ་ཡོད་ན། ཝ་ཤིང་ཊོན་ཌི་སི་ལ་འགྲོ་སྟངས་དེ་ག་རེ་ཡོད་རེད་ཟེར་ན་ཡང་ཁོ་མཁྱེན་གི་རེད་བ། འགའ་ཤས་མཇལ་འཕྲད་གནང་གི་ཡོད་རེད། གནང་བ་འདི་ནི་ཕྱི་ལ་མ་ཞུ་རོགས་བྱེད་ཟེར་གི་རྒྱ་ནག་གི་གནོན་ཤུགས་ཆགས་ཡོང་གི་རེད། མ་གཞི་ཐུག་ག་མི་འདུག་དཔེར་ན། ང་འདི་སླེབས་ནས་བྱས་བྱས་ང་ཁོ་རང་ཚོ་མཇལ་འཕྲད་གནང་མཁན་ཚོ་གསུང་སྟངས་བྱས་པ་ཡིན་ན་ང་མ་ཡོང་སྔོན་ལ་ནི་རྒྱ་ནག་གཞུང་ཚབ་ཁ་པར་འབྱོར་སོང་། ཡོང་ཚར་བའི་གཞུག་གུ་ལ་ཡང་ཁ་པར་འབྱོར་སོང་། ད་དུང་ཕལ་ཆེར་རྗེས་སུ་མི་དངོས་སུ་བཅར་བྱས་ཁོ་རང་ཚོ་ཚོར་བ་ཤུགས་ཆེན་པོ་ངོས་ནས་གསུང་ཡ་དེ་འདྲ་ཡིན་པ་འདྲ། འདི་ཡོད་འདི་ཐུག་ཁ་ཅན་ནི་མི་འདུག་ཡིན་ནའི་ད་ཁོ་རང་ཚོ་གདམ་ག་ཡོད་པ་ཡིན་ན་ཨ་ནི་ང་རང་ཚོ་ཐུག་ཡ་དང་ཨ་ནི་བོད་དོན་ཁོ་ནས་རྒྱབ་སྐྱོར་ཡོད་པའི་རྣམ་པ་སྟོན་ཡ་ལ་ཁོ་རང་ཚོ་འདུག་འདི་སོང་ཙང་རོགས་ཚོགས་ཐོག་ནས་ཡིན་པ་ཡིན་ནའི་ཡང་། ད་ཕལ་ཆེར་གཞུང་འབྲེལ་རང་ཐོག་ནས་འབྲེལ་བ་བྱས་པ་ཐོག་མ་ཆགས་ཀྱི་ཡོད་ཀྱི་རེད། འདི་ཡིན་དུས་སྐབས་ད་ཁོ་ང་ཚོས་ཐད་ཀར་རང་འབྲེལ་བ་བྱས་པའི་ཐོག་ནས་ཨ་ནི་བཙན་བྱོལ་གྱི་གནས་སྟངས་ག་རེ་ཡོད་པ། བོད་ནང་གནས་སྟངས་ག་རེ་ཡོད་པ། འདི་གའི་རོགས་ཚོགས་གནང་བ་དེ་ཐུགས་རྗེ་ཆེ། ཨ་ནི་ཕན་ཐོགས་ཞེ་དྲག་འདུག་ཨ་ནི་གང་མང་གནང་དགོས་ཀྱི་འདུག་གནང་དགོས་རྒྱུ་མཚན། ལས་གཞི་དེ་འདྲ་དེ་འདྲ་བྱས་བསམ་ཚུལ་བརྗེ་ལེན་ཡག་པོ་ཞེ་དྲག་བྱུང་ས་དེ་ག་ཚོད་ཞུས་བཞག་པ་ཡིན་ན་ལགས། ལགས་སོ། ལགས་སོ། ད་དེར་མ་ཟད་ད་རུང་དེ་ད་ཨ་རིའི་རྒྱལ་ས་ཝ་ཤིང་ཏོན་ལ་སླེབས་པའི་དོན་དག་དང་པོ་དེ་ད་ཨ་རིའི་ནང་གི་ད་གཞུང་འཛིན་མ་ཡིན་པའི་ཚོགས་པ་ད་འགྲོ་བ་མིའི་ཐོབ་ཐང་ཚོགས་པ་དང་དེ་བཞིན་དུ་ཅིག་རང་དབང་ཁང་ཆེན་ལྟ་བུ་ད་དེ་འདྲ་མང་པོ་ཞིག་ལ་འགྲོ་བ་མིའི་ཐོབ་ཐང་ལ་ལྟ་རྟོག་བྱེད་མཁན་གྱི་ཚོགས་པ་མང་པོ་ཞིག་དང་མཇལ་འཕྲད་གནང་ནས་ཡང་བཀའ་བསྡུར་གནང་འདུག་དེའི་ནང་དུ་ད་གཙོ་བོ་དེ་བོད་ཀྱི་གནད་དོན་གྱི་སྐོར་དང་བོད་ཀྱི་དཀའ་གནད་ཀྱི་སྐོར་ནས་བགྲོ་གླེང་གནང་ཡ་ཡིན་ནི་གསར་འགྱུར་ནང་དུ་འཁོད་འདུག་ད་ཚོགས་པ་དེ་དག་གིས་ཅིག་བོད་དོན་ལ་དོ་སྣང་བྱ་ཡ་གི་ཚད་དེ་ག་འདྲ་ཞིག་རེད། རེད། ཨ་རི་གཙོས་པའི་རྒྱལ་སྤྱི་སྤྱི་ཡོངས་ནང་ལ་ཨ་ནི་ཅིག་འགྲོ་བ་མིའི་ཐོབ་ཐང་དང་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཆེ་ཁག་མང་པོ་ཞེ་པོ་ཅིག་ཡོད་རེད། འདི་ནང་ལ་ཨ་ནི་ཁོ་གནད་ཡོད་མི་སྣ་ཁོ་རང་ཚོ་འགའ་ཤས་ཤིག་ཕེབས་ཤག་འདི་སྔོན་ལ་གཞན་དག་མཇལ་མྱོང་ཡོད། ད་ལན་དུས་ཚོད་དཀོན་ཕེབས་ཐུབ་མི་འདུག་ཡིན་ནའི་ཁོ་རང་ཚོ་གི་རྒྱབ་སྐྱོར་རྣམ་པ་དེ་ཤུགས་ཆེན་པོ་ཞེ་དྲག་རེད་ཤག་ཡིན་ན་གཙོ་ཆེ་ཤོས་དེ་ག་རེ་ཟེར་ན། ཆབ་སྲིད་འགྲོ་སྟངས་ལ་མི་དང་མི་གི་འབྲེལ་བ་གལ་ཆེན་པོ་ཞེ་དྲག་རེད་བ། དེ་ཡིན་དུས་ད་ལན་སྤྱི་ཡོངས་ནས་ད་ལྟ་གྲོས་ཚོགས་ཚོགས་གཙོ་གཙོས་པའི་གནད་ཡོད་མི་སྣ་ཚང་མ་མཇལ་ཡ་དེ་མི་དང་མི་གི་འབྲེལ་བ་ཡག་པོ་ཡོང་ཡ་ཆེད་དུ་ཨ་ནི་བཀའ་མོལ་ལྷུག་པོ་གནང་བའི་ཐོག་ནས་འབྲེལ་བ་ཅིག་ཡག་པོ་འགོ་བཙུགས་པ་ཡིན་པ་ཡིན་ན་མུ་མཐུད་ནས་འབྲེལ་བ་ཡོང་ཡ་ཆེད་དུ་ད་ལྟ་ད་གང་ཟེར་འགྲོ་བ་མིའི་ཐོབ་ཐང་དམིགས་བསལ་ཨེ་ཤི་ཡ་རྒྱ་ནག་སྒང་ལ་དོ་སྣང་གནང་མཁན་ད་ཁོ་རང་ཚོ་ཨ་རི་ཡིན་པ་ཡིན་ན་གནད་ཡོད་མི་སྣ་བརྩི་དགོས་རེད། ཁོ་རང་ཚོ་མཇལ་འཕྲད་གནང་ཨ་ནི་བོད་དོན་སྐོར་ནས་ཞུས། ཨ་ནི་མཉམ་དུ་ཕྱག་ལས་ག་རེ་གནང་ཡ་ཡོད་རེད་ཟེར་ཡ་ཅོག་འདི་གའི་སྒང་ང་ཚོ་གྲོས་བསྡུར་ལྷུག་པོ་ཞེ་དྲག་བྱུང་ཟེར་ན་ཁོ་རང་ཚོ་ཡིན་ནའི་ཅིག་རྒྱབ་སྐྱོར་གནང་འདོད་ཡོད་པ། ཕྱག་ལས་ཡིན་ནའི་མཉམ་དུ་གནང་འདོད་ཡོད་པ་དེ་རྣམ་པ་གསལ་པོ་ཞེ་དྲག་སྟོན་སོང་། འདི་ཡོང་དུས་རིམ་པས་རིམ་པས་རིམ་པས་ང་ཚོ་གོམ་པ་སྤོས་བྱས་ཡར་རྒྱས་བཏང་ཡ་གི་ཨ་ནི་དེ་རེ་བ་ཆེན་པོ་འདུག་བསམ་བསམ་འདྲ་པོ་བྱུང་སོང་ལགས། ལགས་སོ། ད་བོད་ཀྱི་ནང་གི་འགྲོ་བ་མིའི་ཐོབ་ཐང་ལ་དོ་སྣང་བྱེད་པའི་སྐོར་ནས་བཤད་ན། ད་བོད་ཀྱི་ནང་གི་ད་དོན་དག་གཙོ་ཆེ་ཤོས་དེ་རང་ལུས་མེར་སྲེག་གི་སྐོར་ནས་ཡིན་གྱི་རེད། ད་རང་ལུས་མེར་སྲེག་བཏང་བ་དེ་ད་བཀའ་བློན་ཁྲི་པ་རང་ས་ཆ་འདི་ལ་ཕེབས་པའི་ཕྱི་ཉིན་དེ་ལ་ཡང་བོད་ནས་མི་གཅིག་གིས་རང་ལུས་མེར་སྲེག་བཏང་ནས་ད་རག་བར་དུ་ད་མི་43གིས་རང་ལུས་མེར་སྲེག་བཏང་ནས་རྒྱ་ནག་གཞུང་གི་སྲིད་བྱུས་ལ་ངོ་རྒོལ་བྱས་སོང་། དེ་གི་སྐོར་དེ་ནས་ད་རྒྱ་ནག་གཞུང་གིས་སྐྱོན་འཛུགས་བྱ་ཡ་དང་ཡང་རྒྱལ་སྤྱིའི་སྟེང་ནས་དོ་སྣང་བྱ་ཡ་དེ་གི་སྟེང་ན་ཡང་སྐད་ཆ་བཤད་སྟངས་ར་འདྲ་མི་འདྲ་ཞིག་ཡོང་གི་འདུག་ད་གནད་དོན་དེ་གི་སྐོར་ལ་ད་ཨ་མི་རི་ཀའི་ནང་གི་དབུ་ཁྲིད་རྣམ་པ་ཡིན་ན་འདྲ། དེ་འཕྲོ་གི་འགྲོ་བ་མིའི་ཐོབ་ཐང་གི་ལས་ཀ་བྱེད་མཁན་དེ་ཚོ་ཚང་མ་གི་ཅིག་ད་བསམ་ཚུལ་དང་དེ་ལ་ཅིག་དཔྱད་བརྗོད་ག་འདྲ་ཞིག་གནང་གི་ཡོད་ན། ད་འདི་རེད། རང་སྲོག་མེ་ལ་ཕུལ་མཁན་ད་44ཆགས་ཡོད་རེད། འདི་ནང་ནས་སུམ་ཅུ་སོ་གྲངས་ད་དགོངས་པ་རྫོགས་ཚར་བ་རེད། དེ་འདི་གནད་དོན་འདི་ང་ཚོ་རྩ་དོན་བརྩི་བའི་ནས་རེད། ལོ་རྒྱུས་ཐོག་ནས་བརྩི་བའི་ནས་རེད། གང་ཅིའི་ཐོག་ནས་ཡིན་ནའི་ད་གལ་ཆེན་པོ་ཆགས་ཀྱི་ཡོད་དུས་སྐབས་ལ་ང་དེ་མ་བཅར་གོང་ལ་ཨ་ནི་ཝ་ཤིང་ཊོན་པོ་སི་ཊི་བྱས་རྗེས་ད་ཕལ་ཆེར་ཨ་རི་ནང་ལོགས་ནས་ད་འཛམ་གླིང་སྤྱི་ཡོངས་ནས་བརྩི་གི་ཡོད་རེད། ད་ཚགས་པར་སྐད་གྲགས་ཆེ་ཤོས་འདི་ནང་ངས་རྩོམ་ཞིག་བྲིས། རྩོམ་དེ་ཁོ་རང་ཚོ་གི་ད་ཡག་པོ་ཞིག་མཐོང་མེད་འགྲོ། གང་ཟེར་གཟའ་ཉི་མ་གི་ཨ་ནི་དེ་ཚགས་པར་ནང་བཀྲམ་ཡོང་དུས་གང་གཟའ་ཉི་མ་དེ་ཁྱབ་ཆེ་ཤོས་རེད་བ། རེད། དེ་ནང་ནས་ཤོག་ལྷེ་ནམ་རྒྱུན་ཡིན་མིན་རྩོམ་བཞི་བཏོན་གྱི་ཡོད་རེད། འདི་ཉིན་མོ་རྩོམ་གསུམ་ལས་མ་བཏོན། ང་རང་ཚོ་རྩོམ་བྲིས་བཞག་པ་དེ་ལ་ཤོག་ལྷེ་དུ་མ་སོང་ཕྱེད་ཀ་ཆ་ཚང་གནང་བཞག་དེ་ཡིན་དུས་གང་འདི་ཉིན་མོ་ད་ག་རང་གལ་ཆེ་ཤོས་ཡིན་པའི་ཐོག་ནས་རྣམ་པ་དེ་གསལ་པོ་ཞེ་དྲག་འདུག་འདི་ནང་རང་སྲོག་མེ་ལ་ཕུལ་ཡག་སྐོར་ནས་ཆ་ཚང་བཀོད་བཞག་ཡོད། ང་རང་ཚོ་ལངས་ཕྱོགས་ག་འདྲས་ཡོད་མེད། ད་ལྟ་བར་དུ་ག་འདྲས་རང་སྲོག་མེ་ལ་ཕུལ་མཁན་ག་ཚོད་བྱུང་ཡོད་མེད། དམིགས་བསལ་རང་སྲོག་མེ་ལ་ཕུལ་དགོས་རྒྱུ་མཚན་ག་རེ་ཡིན་མེད། གང་ལ་ཟེར་ན་རྒྱ་ནག་གཞུང་གིས་འབད་བརྩོན་ག་རེ་བྱེད་དགོས་ཟེར་ན་རང་སྲོག་མེ་ལ་ཕུལ་ཡག་དེ་རྣམ་པ་འདི་ཨ་ནི་འགྲིག་གི་ཡོད་རེད་དམ་མ་རེད་ཞེས་མཛུབ་གུ་བཙུགས་ཡག་འབད་བརྩོན་བྱེད་དགོས། ང་ཚོའི་ཟེར་ཡག་འདི་ རྐྱེན་འདི་ལྟ་དགོས་རེད། རྐྱེན་ལྟ་བ་ཡིན་ན་རྐྱེན་འདི་རྒྱ་ནག་གཞུང་གི་མཁྲེགས་འཛིན་གྱི་སྲིད་བྱུས་ཀྱི་རྐྱེན་ལ་བརྟེན་ནས་བྱུང་བ་རེད་མ་གཏོགས། མི་སུ་ཡིན་པ་ཡིན་ནའི་ཡང་རང་གི་སྲོག་རྩ་ཆེན་པོ་བརྩིས་ནས་ཉར་འདོད་ཡོད་རེད་མ་གཏོགས་བློས་བཏང་འདོད་ཡོད་མ་རེད། བྱས་བྱས་ནི་ཁོ་རང་རང་སྲོག་མེ་ལ་ཕུལ་ཡག་གི་རྣམ་པ་འདི་མིན་པའི་རྐྱེན་རྒྱུ་མཚན་འདི་མཁྲེགས་འཛིན་སྲིད་བྱུས་ཡོད་པ། ཆབ་སྲིད་ཀྱི་དམ་དྲག་ཡོད་པ། ཁོར་ཡུག་གཏོར་བཤིག་དཔལ་འབྱོར་དབྱེ་འབྱེད། ད་ག་ནང་བཞིན་རིག་གཞུང་རྩ་མེད། ཨ་ནི་ད་ལྟ་མི་སེར་སྤེལ་བའི་ལམ་ལུགས་འོག་ལ་ཡོད་པའི་རྒྱུ་མཚན་འདི་གས་ལ་བརྟེན་ནས། ཨ་ནི་བོད་ལ་མི་ཡོད་པའི་ཚོ་ཨ་ནི་བོད་མི་ཚོ་གི་རང་སྲོག་མེ་ལ་ཕུལ་དགོས་པ་རེད། མ་གཞི་ནས་བོད་ནང་གཏམ་བརྗོད་ཀྱི་རང་དབང་དེ་མེད་ཡོང་དུས་སྐབས་ལ་ཨ་ནི་ཁོ་སྐད་འབོད་བརྒྱབ་པ་ཡིན་ནའི་རེད། གོམ་བགྲོད་བྱས་པ་ཡིན་ནའི་རེད། ཟས་བཅད་ངོ་རྒོལ་བྱས་པ་ཡིན་ནའི་བྱེད་ཡག་གི་རང་དབང་རྩ་ནས་མེད་པ་བྱས། བརྒྱབ་པ་ཡིན་ནའི་ཡང་མེ་མདའ་རྒྱག་ཡ། འཛིན་བཟུང་བྱེད་ཡ། ཉེས་རྡུང་བཏང་ཡ་གི་ཉེན་ཁ་ཆེན་པོ་ཡོད་ཡོང་དུས་སྐབས་ལ་ད་བོད་ནང་ཕྱོགས་གཅིག་ནས་འུ་ཐུག་ཐབས་ཟད། ཕྱོགས་གཉིས་ནས་ཆབ་སྲིད་ཀྱི་རྣམ་པ་ངོ་རྒོལ་བྱེད་ཡ་དེ་ད་རང་སྲོག་ཕུལ་བའི་ཐོག་ནས་ངོ་རྒོལ་བྱེད་ཀྱི་ཡིན་ཟེར་བྱས་རྒྱུ་མཚན་འདི་གི་རེད། འདི་སོང་ཙང་རྐྱེན་འདི་རྒྱ་ནག་གཞུང་རང་ལ་འཕྲད་བསྡད་ཡོད་རེད། ད་འདི་སེལ་ཐབས་འདི་རྒྱ་ནག་གཞུང་རང་ལ་ཡོད་རེད། སྲིད་ཇུས་གུ་ཡངས་བཏང་བ་ཡིན་པ་ཡིན་ན་བོད་མི་ལ་ཨ་ནི་མིང་དོན་མཚུངས་པའི་རང་སྐྱོང་གནང་བ་ཡིན་ན་དཀའ་ངལ་སེལ་ཡ་ཡོད་རེད། འདི་སེལ་ཐབས་ལ་ང་རང་ཚོ་ཐོག་གྲ་སྒྲིག་ཡིན་ཞེས་བྱས་གསལ་པོ་ཞེ་དྲག་བཀོད་ཡོད། འདི་ང་རང་གནད་ཡོད་མི་སྣ་མང་ཆེ་མཇལ་ཡོང་དུས་ཁོ་རང་ཚོ་མང་ཆེ་གིས་གཟིགས་ཤག་གཟིགས་བྱས་འགའ་ཤས་གསུང་གི་འདུག་གནད་ཡོད་མི་སྣ་གཅིག་རེད། ཁོ་རང་སི་རི་ཡ་གི་ས་མཚམས་ལ་ཡོད། དེ་དུས་སྒང་འདི་ཐོག་ཡོང་དུས་སྒང་ས་མཚམས་རང་ལ་ཆ་ཚང་ཀློག་པ་ཡིན། འགའ་ཤས་ཀྱིས་ཡང་ཁ་སང་གཞུང་འབྲེལ་གནད་ཡོད་མི་སྣ་གཞན་དག་མཇལ་བའི་སྐོར་ཁོ་རང་ཚུར་གསུངས་བྱས་ཁོ་རང་ཆ་ཚང་ཀློག་རྒྱུ་བྱུང་སོང་། ཡག་པོ་ཞེ་དྲག་བྲིས་ཤག་འདི་ནང་ཆ་ཚང་ང་ཞིག་འདུག་བྱས་བྱས་གསུངས་པ་དེ་ང་ཡིན་ནའི་གཅིག་གོ་བྲིས་པ་དེ་ཡག་པོ་བྱུང་ཤག་བསམ་བསམ་འདྲ་པོ་ཞིག་ཚོར་བ་བྱུང་སོང་ལགས། ལགས་སོ། ད་བཀའ་བློན་ཁྲི་པ་མཆོག་གི་ཕྱག་རྩོམ་དེ་གི་ནང་ན་ད་རུང་ད་བོད་ཀྱི་ནང་གི་རང་ལུས་མེ་སྲེག་བཏང་གི་ཡོད་པ་དེ་དང་། དེ་བཞིན་དུ་སྔོན་མ་ཝེ་ནམ་གྱི་ནང་དུ་བྱུང་བའི་རང་ལུས་མེ་སྲེག་བཏང་བའི་གནས་ཚུལ་དང་། ད་རུང་ཨ་རབ་ཀྱི་རྒྱལ་ཁབ་ནང་དུ་བྱུང་བའི་རང་ལུས་མེ་སྲེག་བཏང་ཡ་དེ་ཚོ་ཚང་མ་ལ་ཆིབས་བསྡུར་བྱས་ནས་ཡོང་བ་ཡིན་ན། ད་ཝེ་ནམ་ནང་གི་རང་ལུས་མེར་སྲེག་བཏང་བ་དེ་ལ་རྒྱལ་སྤྱིའི་སྟེང་ནས་དོ་སྣང་བྱེད་ཡ་སྔར་ལས་ཤུགས་ཆེ་བ་བྱུང་འདུག་བོད་ནང་གི་བྱུང་བ་དེ་ལས་ཤུགས་ཆེ་བ་ཞིག་བྱུང་འདུག་ཟེར་ནས་བཀོད་འདུག་དེ་ལ་ཅིག་བཀའ་བློན་ཁྲི་པ་ལགས་ཀྱིས་འགྲེལ་བཤད་དེ་ཙམ་ཞིག་གསལ་པོ་ཟིག་ན་ག་རེ་བྱུང་། ལགས་རེད། ད་ངས་ཞུ་ཡ་གཙོ་བོ་དེ་ག་རེ་ཟེར་ན། ཨ་ནི་བོད་ནང་ལ་རང་སྲོག་མེ་ལ་ཕུལ་མཁན་44་ཆགས་ཡོད་རེད། རང་སྲོག་མེ་ལ་ཕུལ་ཡ་དེ་བོད་ནང་ལ་ཐུན་མོང་མ་ཡིན་དམིགས་བསལ་གང་ཡང་མ་རེད། དེ་ཆབ་སྲིད་ཀྱི་ངོ་བོ་ཡིན་པའི་ཐོག་ནས་ངོ་རྒོལ་བྱེད་བཞིན་པ་རྒྱལ་སྤྱི་ནས་བྱུང་ཤག་དེ་ག་ཚོད་རྒྱ་ནག་ལ་ཕར་སྐྱོན་འཛུགས་བྱེད་དགོས་རེད་པ། ད་ངས་བྱས་ད་དཔེར་ན་ཨ་ནི་ཝེད་ནམ་སྐབས་ལ་སྐུ་ཞབས་འགའ་ཤས་ཀྱིས་རང་སྲོག་མེ་ལ་ཕུལ་ཤག་དེ་གའི་སྐབས་ལ་ཝེད་ནམ་དམག་མཚམས་འཇོག་བྱེད་དགོས་རེད་བྱས་བྱས་རྒྱབ་སྐྱོར་ཤུགས་ཆེན་པོ་ཞེ་དྲག་བྱུང་ཤག་ད་ནང་བཞིན་ཨ་ནི་ཏུ་ནི་ཤི་ཡ་ག་ཚོད་ལ་རང་སྲོག་མེ་ལ་ཕུལ་མཁན་བྱུང་ཤག་ཨ་རབ་རྒྱལ་ཁབ་ནང་རང་སྲོག་མེ་ལ་ཕུལ་མཁན་བྱུང་ཤག་འདིའི་རྗེས་སུ་འཛམ་གླིང་སྤྱི་ཡོངས་ནས་ཨ་རབ་རྒྱལ་ཁབ་ནང་མང་གཙོ་དགོས་རེད། མི་མང་རྒྱབ་སྐྱོར་བྱེད་དགོས་རེད་བྱས་བྱས་དམག་ཡན་ཆད་རྒྱག་གི་འདུག་རེད་པ། དེ་འདྲའི་རྒྱབ་སྐྱོར་ཤུགས་ཆེན་པོ་བཏོན་ཤག་ད་ནང་བཞིན་ཅེ་ཀོ་སི་ལོ་ཝ་ཀི་ཡ་ལྟ་བུ་ཡིན་པ་ཡིན་ན་1969་ལོ་ལ་རང་སྲོག་མེ་ལ་ཕུལ་མཁན་བྱུང་ཤག་སྤྱི་ཡོངས་བལྟས་པ་ཡིན་ན་རྒྱ་ནག་ནང་ལ་རང་སྲོག་མེ་ལ་ཕུལ་མཁན་བྱུང་ཤག་ཨེ་ཤ་ཡ་ནང་བྱུང་ཤག་ཡུ་རོབ་ནང་བྱུང་ཤག་ཨ་རི་ནང་བྱུང་ཤག་དེ་རྒྱལ་སྤྱིའི་ལམ་དང་མཐུན་པའི་གི་ཆབ་སྲིད་ཀྱི་ངོ་རྒོལ་གྱི་རྣམ་པ་རེད། ཡིན་ན་ཡང་ཨ་ནི་བོད་པ་བོད་མི་ནང་ལ་44་གི་རང་སྲོག་མེ་ལ་ཕུལ་ཡོད་རེད་དེ། གཞི་རྩའི་ཨ་ནི་སེམས་འཚབ་ཡོད། སྡུག་སེམས་མཉམ་སྐྱེད་ཡོད་ཞེས་གསུང་གི་འདུག་འདི་ལ་དགའ་བསུ་ཡོད། ཡིན་པ་ཡིན་ནའི་ཡང་ང་ལ་དོན་དང་ལྡན་པའི་རྒྱབ་སྐྱོར་གནང་རོགས་གནང་། ཝེད་ནམ་དང་ཨ་ནི་ཁ་ཆེ་རྒྱལ་ཁབ་ལ་གནང་སོང་། འདི་གནང་དགོས་ཀྱི་འདུག་གནང་བ་དང་པོ་དེ་ག་རེ་ཟེར་ན། རྒྱལ་སྤྱིའི་ཐོག་ནས་ཞིབ་འཇུག་བྱེད་མཁན་ཟེར་ནའི་རེད། སྐུ་ཚབ་བོད་ལ་ཕེབས་དགོས་ཀྱི་འདུག་ཕེབས་བྱས་དངོས་ཡོད་ཀྱི་གནས་སྟངས་ག་རེ་ཡིན་པ་འདི་ཨ་ནི་ཁོ་རྒྱ་ནག་གཞུང་ལ་ཞུས། ད་ནང་བཞིན་རྒྱལ་སྤྱི་ལ་ཁྱབ་བསྒྲགས་གནང་རོགས་གནང་བྱས་བྱས་འདི་རྩོམ་བྲིས་པ་ནང་བཞིན་དེ་འཐུས་མི་ཚོ་ཁོ་རང་མཇལ་དུས་སྐབས་ལ་ཞུས་པ་ཡིན། ད་ནང་བཞིན་ཨ་རི་གི་གཞུང་ཚབ་སྐུ་ཚབ་ཕེབས་ནའི་རེད། གྲོས་ཚོགས་སྐུ་ཚབ་ཕེབས་ནའི་རེད། ཕེབས་དགོས་ཀྱི་འདུག་དེ་ཕེབས་བྱས་ཨ་ནི་དངོས་ཡོད་གནས་སྟངས་རྟོགས་པའི་ཐོག་ནས་ཨ་རི་གི་སྲིད་བྱུས་འཛིན་སྟངས་ད་ནང་བཞིན་རྒྱ་ནག་གཞུང་ལ་ག་རེ་ཞུ་དགོས་ཡོད་མེད་ཞུ་རོགས་གནང་། མ་གཞི་ད་བདུན་ཕྲག་མཇུག་མ་ལ་ཨ་ནི་ཨ་རི་དང་རྒྱ་ནག་བར་དུ་འགྲོ་བ་མིའི་ཐོབ་ཐང་སྐོར་ནས་ཁོ་རང་ཚོ་བཀའ་མོལ་གནང་གི་ཡིན་ཞེས་གསུང་གི་འདུག་དེ་དུས་སྐབས་ལ་ཡིན་གཅིག་མིན་གཅིག་རང་སྲོག་མེ་ལ་ཕུལ་མཁན་གཙོས་པའི་ཨ་ནི་བོད་ནང་ལ་ཤ་ཁྲག་གཅིག་པའི་བོད་རིགས་སྤུན་ཟླ་སྡུག་བསྔལ་ཞེ་པོ་ཅིག་མྱངས་བསྡད་ཡོད་རེད། འདི་གས་ཀྱི་གནད་དོན་འདི་ཡིན་གཅིག་མིན་གཅིག་ད་བཀའ་མོལ་གནང་བའི་ཐོག་ནས་རྒྱ་ནག་གཞུང་ལ་ཐད་ཀར་གསུང་དགོས་ཀྱི་འདུག་འདི་གས་ཚང་མ་ཞུས་པ་གཞིར་བཟུང་ཨ་ནི་འབྲེལ་ཡོད་མི་སྣ་འགའ་ཤས་ཀྱིས་ཏན་ཏན་ལ་ཞུ་གི་ཡིན་བྱས་བྱས་ཨ་ནི་ཞལ་བཞེས་གནང་སོང་། དེ་ཡང་ག་ཟེར་དགོས་རེད། ཆབ་སྲིད་ཀྱི་གནད་འགག་འདྲ་པོ་ཅིག་མཐོང་སོང་ལགས་འོང་ལགས། ལགས་སོ། ད་ཡང་བོད་ནང་གི་རང་ལུས་མེར་སྲེག་གི་སྐོར་བྱས་ན་ད་བོད་ཀྱི་རྩ་དོན་གྱི་སྐོར་རེད། ད་བཀའ་བློན་ཁྲི་པ་ལགས་ཀྱིས་སྔོན་ལ་གསུངས་སོང་། ད་བོད་ཀྱི་གནད་དོན་དེ་སེལ་ཡ་གི་གྲ་སྒྲིག་འཐུས་ཚང་ཞིག་ཡོད་ནས་གསུངས་སོང་། ད་བོད་ཀྱི་གནད་དོན་སེལ་ཡ་གི་སྒང་ལ་ཡང་གྲོས་མོལ་བརྒྱུད་ནས་ཐག་གཅོད་གི་ཡིན་ནས་གསུངས་ཡོད་རེད། ད་ད་ལྟ་ཅིག་རྒྱ་ནག་གཞུང་གི་ད་ཉེ་ཆར་ཅིག་རྩོམ་ཡིག་ཅིག་བཀོད་འདུག་ཟླ་བ་དྲུག་པ་གི་ཚེས་27་ལ་ད་ ད་ཡེ་རྡོ་ཟེར་ར་ཅིག་གི་མིང་གི་ཐོག་ནས་བྲིས་པའི་ཅིག་རྩོམ་ཡིག་ཅིག་གི་ནང་ན་ད་ཀྲུང་གོའི་བོད་ལྗོངས་དྲ་བ་ཟེར་བའི་སྟེང་དུ་བཀོད་འདུག་བ། དེའི་ནང་ན་ཅིག་ཉེ་ཆར་ད་བཀའ་བློན་ཁྲི་པ་མཆོག་གིས་ཐུགས་ཕམ་ཆེན་པོའི་ངང་ནས་ད་རྒྱལ་བ་རིན་པོ་ཆེ་གི་སྐུ་ཚབ་རྣམ་པ་གཉིས་དགོངས་ཞུ་དེ་བཞིན་བཞག་ཡ་དེ་གི་ད་ག་རེ་ལབ་འདུག་ཟེར་ན། རྒྱ་ནག་གཞུང་དང་ད་ཐད་ཀར་དུ་གྲོས་མོལ་བྱེད་པའི་ཅིག་རྨང་གཞི་དེ་གཞི་ནས་གཏོར་བཞག་ཡ་རེད་ཟེར་ནས། དེར་མ་ཟད་ད་བཀའ་བློན་ཁྲི་པ་ད་བཙན་བྱོལ་བོད་གཞུང་དང་མཉམ་དུ་ནམ་ཡིན་ཡང་ད་འབྲེལ་མོལ་བྱ་གི་མིན་ཟེར་ནས་བཀོད་འདུག་དེ་འདྲ་ཡིན་ན་ཅིག་ད་ལྟ་བོད་རྒྱ་གཉིས་ཀྱི་འབྲེལ་ལམ་དེ་ཡོངས་སུ་ཆད་ཡོད་པ་ཅིག་ཡིན་ན། ཡིན་ན་ད་ལྟ་ཡང་ད་རུང་འབྲེལ་ལམ་ཅིག་ཡོད་ཡིན་ན། མ་འོངས་པ་ན་ཅིག་འབྲེལ་མོལ་བྱ་ཡ་གི་སྐབས་སུ་བརྒྱུད་ལམ་ག་འདྲ་ཅིག་གི་སྒང་ནས་ད་འབྲེལ་མོལ་གནང་གི་ཡིན་ན། རེད། ད་དམིགས་བསལ་སྐུ་ཚབ་རྣམ་པ་གཉིས་སྐོར་ནས་གཞི་རྩའི་ང་ཚོའི་བཀའ་ཤག་ནས་གསར་འགོད་གསལ་བསྒྲགས་ནང་ལ་གསལ་པོ་བཀོད་ཡོད། ད་ནང་བཞིན་ཨ་ནི་བཀའ་ཟུར་རྒྱ་རི་རིན་པོ་ཆེའི་ཐོག་ནས་ཡིན་པ་ཡིན་ནའི་ཡང་ད་སྐུ་ལན་བསྐྱོན་ཚར་ཁ་ཤས་ཤིག་ད་ནང་བཞིན་རླུང་འཕྲིན་བརྒྱུད་ནས་གསལ་པོ་ཞེ་དྲག་གསུངས་གྲུབ་རེད། འདི་གའི་གསལ་པོ་ཆགས་ཡོད་རེད་བསམ་གྱི་འདུག་ད་ད་ལྟ་ཁོ་རང་ཚོ་རྩོམ་བྲིས་ཡ་བརྗོད་རོགས། ད་ཁོ་རང་ཚོ་སྐྱོན་རང་བསྐྲུན་བྱས་ཨ་ནི་རྩོམ་བྲིས་བསྡད་པ་འདི་ཞེ་དྲག་ཧ་ལས་ཡོད་རེད་བསམ་གྱི་མི་འདུག་ཡིན་ནའི་ད་ཁོ་རང་ཚོ་གི་གཞི་བཞག་ས་ཧ་ལས་ཡོད་མ་རེད་ཞུ་གི། རྒྱུ་མཚན་གང་དེ་གཞི་དེ་ཡོད་མ་རེད་བ། ང་ཚོས་གསལ་པོ་ག་རེ་བཀོད་ཡོད་རེད་ཟེར་ན། ད་ལྟ་བཀའ་ཤག་གི་གསར་འགོད་གསལ་བསྒྲགས་ཀྱི་ད་ལེའུ་བཞི་བརྩིས་ན་འགྲིག་གི་རེད། ལེའུ་དང་པོ་དེ་རྒྱབ་རྟེན་བྱས། གང་ཟེར་ན་ཕྱི་ཟླ་4པའི་ནང་ལ་ཨ་ནི་རྒྱ་རི་རིན་པོ་ཆེའི་ཐོག་ནས་དམིགས་བསལ་སྐུ་ཚབ་ནས་ད་དགོངས་པ་གནང་རོགས་གནང་བྱས་བྱས་ཨ་ནི་བཀའ་བློན་ཁྲི་པ་ཟམ་གདོང་རིན་པོ་ཆེ་ལ་ཞུས་བཞག་པ། ད་ནང་བཞིན་ངས་གནས་སྐབས་རིང་ཞུ་རོགས་གནང་། འབད་བརྩོན་གནང་རོགས་གནང་ཞེས་པ་ན་ཞལ་བཞེས་གནང་བ་རེད། དེ་དུས་གང་ལ་གནང་བ་ཞིག་ང་ཚར་12བྱས་པ་རེད། འདི་རྗེས་སུ་ཨ་ནི་ཡང་ད་ད་ལྟའི་ཆ་ལ་ནི་བཀའ་མོལ་གནང་ཡག་གི་གཞི་དེ་མི་འདུག་ཨ་ནི་དགོངས་པ་ཞུས་གནང་བ་རེད། ཨ་ནི་བཀའ་ཤག་ཐོག་ནས་བློ་ཕམ་ངོས་ནས་ཨ་ནི་ཞལ་བཞེས་གནང་བ་རེད། གཞི་རྩའི་ཁོང་རྣམ་པ་གཉིས་ཀྱིས་ད་སྐུ་ལས་གནས་སྟངས་ཁག་པོ་ཞིག་ནང་ལ་སྐུ་ལས་བསྐྱོན་བཞག་པ་དེ་ལ་བསྔགས་བརྗོད་ཞུས་བཞག་པ་ཆགས་ཡོང་གི་ཡོད་རེད། དེ་ནས་ཡིན་ནའི་བཀའ་ཤག་ཐོག་ནས་དབུ་མའི་ལམ་དེ་རང་འཇགས་གནས་ཡོད། འདི་ཆེད་དུ་ད་ལེའུ་བཞི་པ་དེ་ནང་ལ་ཨ་ནི་མ་འོངས་པ་བྱེད་ཕྱོགས་ཐོག་ནས་དབུ་མའི་ལམ་རང་འཇགས་གནས་ཡོད་གཅིག་པོ་མེད་པའི་ཐོག་ནས་ཨ་ནི་གནས་ཡོད་པའི་གི་ཁུངས་ལྡན་དེ་ཕྱི་ཟླ་12ནང་ལ་ཨ་ནི་རྒྱ་བོད་འབྲེལ་ལམ་གྱི་ཚོགས་ཆུང་ཅིག་ཡོད་རེད། Task Force ཟེར་དེ། འདི་ཕྱི་ཟླ་12ཚོགས་ཀྱི་ཡིན། ཚོགས་ཀྱི་རྒྱུ་མཚན་འདི་ཨ་ནི་རྒྱ་ནག་འགོ་ཁྲིད་གསར་པ་བརྗེ་པོ་བརྒྱབ་ཚར་བའི་གི་གནས་སྟངས་ཆགས་སྲིད་པ་ཅིག་རེད། ཆགས་ཡོང་དུས་སྒང་ལ་འདི་དུས་སྐབས་གནས་སྟངས་ག་འདྲས་འདུག་འདིའི་རྗེས་སུ་གོམ་པ་སྤོ་ཡ་ལ་ག་འདྲས་འདུག་ང་ཚོ་གྲོས་བསྡུར་བྱེད་ཡ་ཆེད་དུ་ཕྱི་ཟླ་12ལ་འཛོམས་ཀྱི་ཡིན། དེ་དུས་སྐབས་ལ་སྐུ་ཚབ་རྣམ་པ་གཉིས་ཡིན་ནས་ཕེབས་ཀྱི་རེད། འདིའི་རྗེས་སུ་ག་རེ་བཀོད་ཡོད་རེད་ཟེར་ན། ཨ་ནི་ཕྱིའི་གི་རྣམ་པ་ལས་དོན་སྙིང་འདི་གལ་ཆེ་བརྩི་གི་ཡོད། འདི་སོང་ཙང་ཨ་ནི་མིང་དོན་མཚུངས་པའི་རང་སྐྱོང་སྒྲུབ་ཡ་ཡོད་པ་ཡིན་ན། ཨ་ནི་ཁོ་ཕྱིའི་གི་རྣམ་པ་འདི་གལ་ཆུང་གི་རེད། དེ་སོང་ཙང་ཨ་ནི་སྐུ་ཚབ་བསྐོ་ཡ་ལ་ང་ཚོ་ཡིན་ནའི་ག་དུས་ཡིན་ནའི་ག་བ་ཡིན་ནའི་གྲ་སྒྲིག་ཡོད། བཀའ་མོལ་གནང་ཡིན་ནའི་ག་དུས་ཡིན་ནའི་ག་བ་ཡིན་ནའི་གྲ་སྒྲིག་ཡོད་ཟེར་འདི་ང་ཚོའི་ལངས་ཕྱོགས་རེད། ད་ད་ལྟའི་ཆ་ལ་སྐུ་ཚབ་གཉིས་དགོངས་པ་ཞུ་དགོས་རྒྱུ་མཚན་འདི། ད་འདི་རྩོམ་བྲིས་བཞག་པ་འདི་ཁུངས་མ་ཡིན་པ་འདི་ག་རེ་ཆགས་ཀྱི་ཡོད་རེད་ཟེར་ན། 2008ལོ་ལ་ང་ཚོ་མིང་དོན་མཚུངས་པའི་རང་སྐྱོང་ག་འདྲ་ཡིན་མིན་ཅིག་འཆར་གཞི་ཞིག་ཕུལ་ཡོད་རེད། འདི་ལ་ང་རང་ཚོ་འདོད་པ་ཁེངས་པའི་བརྡ་ལན་ཞིག་གནང་ཡོད་མ་རེད། ད་ནང་བཞིན་2010གི་སྤྱི་ཟླ་དང་པོ་ནང་ལ་འདི་གི་འགྲེལ་བཤད་ཅིག་ཕུལ་ཡོད་རེད། འདི་ལ་ཡང་བརྡ་ལན་ཞིག་གནང་ཡོད་མ་རེད། ཨ་ནི་དམིགས་བསལ་འཐབ་ཕྱོགས་གཅིག་གྱུར་གྱི་གནད་ཡོད་མི་སྣ་འབྲེལ་བ་ཡོད་མཁན་ཅིག་ག་རེ་གསུང་གི་ཡོད་རེད་ཟེར་ན། རྩོམ་རང་བྲིས་བྱས། གྲངས་ཉུང་མི་རིགས་ཀྱི་ཐོབ་ཐང་ཟེར་ནའི་རེད། འདི་མེད་པ་བཟོ་དགོས་འདུག་ཟེར་དུས་སྒང་ལ་ང་ཚོ་མིང་དོན་མཚུངས་པའི་གི་རང་སྐྱོང་འདི་གཞི་ག་པར་བཞག་དགོས་རེད་ཟེར་ན། རྒྱ་ནག་གི་རྩ་ཁྲིམས་དང་རྒྱ་ནག་གི་སྒྲིག་གཞི་བཞག་ཡོད་དགོས་རེད། ད་འདི་ཁོ་རང་མེད་པ་བཟོ་དགོས་འདུག་ཟེར་ཡོང་དུས་སྒང་ལ་ནི་ང་ཚོ་མིང་དོན་མཚུངས་པའི་རང་སྐྱོང་དགོས་ཡོད་ཟེར་ཡ་གི་གཞི་ཁོ་རང་མེད་པ་བྱེད་དགོས་ཀྱི་འདུག་ཟེར་མཁན་ཁོ་རང་བཀའ་མོལ་གནང་མཁན་ཅིག་ཡིན་དུས་སྐབས་ལ། ཨ་ནི་ང་ཚོའི་ད་ལྟའི་ཆ་ལ་བཀའ་མོལ་གནང་ཡ་གི་ཁོར་ཡུག་དེ་མི་འདུག་འདི་སོང་ཙང་སྐུ་ཚབ་གཉིས་དགོངས་པ་ཞུས་བཞག་པ་རེད། འདི་སོང་ཙང་ད་རྒྱ་ནག་གཞུང་ཐོག་ནས་ང་ཚོ་ཚུར་སྐྱོན་འཛུགས་བྱེད་ཀྱི་ཡོད་པ་ཡིན་ན། དང་པོ་གྲངས་ཉུང་མི་རིགས་ཀྱི་ཐོབ་ཐང་འདི་དང་ཨ་ནི་1984ལོ་གཏན་འབེབས་བྱས་བཞག་པའི་སྒྲིག་གཞི་དེ་གནས་ཀྱི་རེད་དམ་མ་རེད། རྒྱ་ནག་གི་རྩ་ཁྲིམས་ནང་དོན་ཚན་བཞི་པ་ནས་བྱས་པའི་ཨ་ནི་གྲངས་ཉུང་མི་རིགས་འབྲེལ་བ་ཡོད་པའི་གི་དོན་ཚན་དེ་གི་གནས་ཀྱི་རེད་དམ་མ་རེད། འདི་ནས་བཀའ་མོལ་གནང་གི་རེད་དམ་མ་རེད། ད་འདི་གའི་སྒང་དང་པོ་ཁ་གསོ་དགོས་རེད། གསལ་པོ་ཅིག་གསུང་དགོས་ཡ་གལ་ཆེན་པོ་ཞིག་རེད་བསམ་གྱི་འདུག་འདི་ད་དང་པོ་རང་འདི་གའི་མེད་ཟེར་དུས་ང་ཚོ་ལ་ཡིན་ནའི་དོགས་པ་ཅིག་བསླངས་ཡོང་གི་རེད། མ་གཞི་ནས་ད་2010གི་སྤྱི་ཟླ་དང་པོ་ནས་བྱས་རྗེས་ད་ལྟ་བར་དུ་ད་ལོ་གཉིས་དང་ཕྱེད་ཀ་ཙམ་སྐུ་ཚབ་རྣམ་པ་ཕེབས་མ་ཐུབ། བཀའ་མོལ་གནང་མ་ཐུབ་དུས་སྐབས་ལ་ཁོར་ཡུག་ཅིག་ག་འདྲ་ཅིག་ཆགས་ཡོད་ན་བསམ་བསམ་ཆགས་དགོས། འདི་སོང་ཙང་བཀའ་མོལ་འགག་དགོས་རྒྱུ་མཚན་འདི་རྒྱ་ནག་གཞུང་གི་རྐྱེན་དེ་བྱུང་བ་རེད། ད་ལྟ་འདུག་ག་དེ་རེད། ཡིན་ནའི་ང་རང་ཚོ་ཐོག་ནས་ག་དུས་ཡིན་ནའི་བཀའ་མོལ་གནང་ཡ་གྲ་སྒྲིག་ཡོད། སྐུ་ཚབ་བསྐོ་ཡ་གྲ་སྒྲིག་ཡོད་ཞེས་བྱས་ཕྱི་གསལ་ནང་གསལ་རང་ཡིན་ཞེས་ཞུ་ཡ་ཡིན་ལགས། ལགས་སོ། ད་འབྲེལ་མོལ་གྱི་བརྒྱུད་ལམ་དང་ད་དམིགས་བསལ་སྐུ་ཚབ་ཀྱི་སྒང་ནས་དེ་ཞིག་ན་ཟླ་བ་12པ་ནང་ལ་ད་རྒྱ་ནག་གི་འགོ་ཁྲིད་དེ་ཚོ་འཕོ་འགྱུར་བྱུང་བའི་རྗེས་སུ་ཅིག་གསལ་བོ་ཆགས་ཡ་རེད། ནང་དོན་ད་ག་ཞིག་རེད་པས་གཙོ་བོ་དེ། མ་རེད། དེ་རྒྱ་ནག་གཞུང་ག་དུས་ཡིན་ནའི་ཡང་ བཀའ་མོལ་གནང་ཡག་གི་གྲ་སྒྲིག་ཡོད་རེད་བ། བཀའ་མོལ་གནང་ཡག་གི་འདོད་པ་ཡོད་ཞེས་བྱས་ང་ཚོ་ལ་གསུངས་པ་ཡིན་ན། དེ་དུས་རང་ལ་སྐུ་ཚབ་བསྐོ་ཡག་དང་བཀའ་མོལ་གནང་ཡག་ང་ཚོ་གྲ་སྒྲིག་ཡོད། ག་དུས་ཡིན་ནའི་ཡང་ག་པར་ཡིན་ནའི་གྲ་སྒྲིག་ཡོད་ཟེར་ཏེ་ང་ཚོའི་ལངས་ཕྱོགས་ཆགས་ཡོང་བ་ལ་འོང་། ལགས་སོ། དམིགས་བསལ་སྐུ་ཚབ་བསྐོ་འཇོག་བྱ་ཡ་དེ་བཀའ་ཤག་གི་ངོས་ནས་བསྐོ་འཇོག་བྱ་གི་རེད་པས། ད་རྒྱལ་བ་རིན་པོ་ཆེའི་ངོས་ནས་བསྐོ་འཇོག་བྱ་གི་ཡོད་ན་དེའི་སྐོར་ནས་ཅིག་གསུངས། ད་རྩ་ཁྲིམས་ང་ཚོ་བཅའ་ཁྲིམས་འགྱུར་བ་བཏང་རེད་བ། དོན་ཚན་དང་པོ་ནང་གསེས་གསུམ་པ་ནང་ལ་ཨ་ནི་བཀའ་བློན་ཁྲི་པ་བཀའ་ཤག་གིས་བསྐོ་དགོས་ཀྱི་ཡོད་རེད། དམིགས་བསལ་སྐུ་ཚབ། ཡིན་ནའི་གོང་ས་མཆོག་གི་མཚན་ཞུ་ཆོག་གི་ཡོད་རེད། ད་ལྟ་ཕྱི་ལ་ཡོད་རེད་བ། ད་ཡིན་ནའི་ཡང་ང་ཚོ་ད་གིན་བཀའ་ཤག་གི་གསར་འགོད་གསལ་བསྒྲགས་ནང་ལ་ལེའུ་བཞི་པ་དེ་ནང་ལ་ལེའུ་བཞི་པ་གི་མཐའ་མ་ནང་ལ་ག་རེ་བཀོད་ཡོད་རེད་ཟེར་ན། བུད་མེད་ཀྱི་འགོ་ཁྲིད་ཀྱི་ཕྱིའི་གི་རྣམ་པ་ལས་ཨ་ནི་དོན་སྙིང་གལ་ཆེ་བ་བརྩི་གི་ཡོད། དེ་སོང་ཙང་ཨ་ནི་མིང་དོན་མཚུངས་པའི་རང་སྐྱོང་ཡིན་ནའི་རེད། བོད་ཀྱི་གནད་དོན་སེལ་ཡག་གི་རེ་བ་ཡོད་པ་ཡིན་ན། གནས་སྟངས་ཅིག་ཡོད་པ་ཡིན་ན། ཨ་ནི་ང་ཚོ་ཕྱིའི་གི་རྣམ་པ་གལ་ཆེ་བ་བརྩི་གི་མེད། གལ་ཆེན་པོ་རེད། འདི་ལས་གལ་ཆེ་བ་དོན་སྙིང་པོ་དེ་གལ་ཆེན་པོ་བརྩི་གི་ཡོད་དུས་སྐབས་ལ། རེད། རྒྱ་ནག་གཞུང་གིས་ད་དམིགས་བསལ་སྐུ་ཚབ་འདི་འདྲས་ཤིག་དགོས་ཀྱི་རེད། མཚན་འདི་འདྲས་ཤིག་དགོས་ཀྱི་རེད་ཟེར་གསུང་གི་ཡོད་པ་ཡིན་ན། དོན་དག་དེ་འགྲུབ་ཀྱི་ཡོད་པ་ནི་ང་ཚོ་གྲ་སྒྲིག་ཡོད་བྱས་བྱས་ཞུས་བཞག་དེ་སོང་ཙང་ང་ཚོའི་གི་གུ་ཡངས་པོའི་ངོས་ནས་བཞག་བཞག་ཡོད་དེ་ག་རེ་སྟོན་གྱི་ཡོད་རེད་ཟེར་ན། ད་ལྟ་རྩོམ་བྲིས་པ་དེ་ནོར་འཁྲུལ་ཡིན་པ། ང་ཚོའི་ཐོག་ནས་ད་ལྟ་ཡིན་པ་ཡིན་ནའི་ཕྱི་གསལ་ནང་གསལ་གྲ་སྒྲིག་ཡོད་པ་འདི་སྟོན་ཡོང་གི། ད་འདི་སྟོན་དགོས་རྒྱུ་མཚན་གཙོ་བོ་དེ་ག་རེ་ཟེར་ན། རྒྱལ་སྤྱིའི་ཐོག་ནས་བདེན་པ་རྩོད་ཀྱི་ཡོད་ཙང་ང་ཚོ་བདེན་པ་ཡིན། བདེན་པ་ཡོད། གྲ་སྒྲིག་ཡོད། དགག་དགོས་རྒྱུ་མཚན་དེ་རྒྱ་ནག་གཞུང་རེད་ཟེར་དེ་གསལ་པོ་ཞེ་དྲག་ཆགས་ཡོང་གི་རེད། ད་འདི་ག་རེ་ཟེར་དགོས་རེད། སྔོན་མ་ཝང་ལི་ཤོང་ཁོ་རང་གི་རྩོམ་ནང་གསལ་པོ་བཀོད་ཡོད་རེད། ཨ་ནི་རྒྱ་བོད་བཀའ་མོལ་ད་ལྟ་བར་གནང་དེ་རྒྱུ་འབྲས་འབྲས་བུ་དེ་མ་སོང་གཙོ་བོ་ཅིག་ག་རེ་ཆགས་ཡོད་རེད་ཟེར་ན། ད་རྒྱ་ནག་གཞུང་ནས་གནང་འདོད་མེད་པ་དེ་གསལ་པོ་ཆགས་ཡོང་གི་རེད། ཨ་ནི་གོང་ས་མཆོག་དབུ་ཁྲིད་འོག་ལ་ཡོད་བཞག་བོད་མི་སྒྲིག་འཛུགས་འདི་བཀའ་མོལ་གནང་འདོད་ཡོད་པ་འདི་གསལ་པོ་ཞེ་དྲག་ཆགས་ཡོང་གི་རེད། འདི་གནད་དོན་ཆེན་པོ་ཞེ་དྲག་རེད་བྱས་བྱས་ཝང་ལི་ཤོང་སྔོན་མ་རྩོམ་ཅིག་བྲིས་པ་ཡོད། རེད། ད་འདི་ནང་བཞིན་ང་ཚོའི་ཁུངས་ལྡན་གསལ་པོ་རེད་བསམ་གི་འདུག་ལགས། ལགས་སོ། ད་བཀའ་བློན་ཁྲི་པ་མཆོག་ན་ནིང་གི་ཟླ་བ་8པ་གི་ཚེས་8ནས་ད་བཀའ་བློན་ཁྲི་པ་གི་ལས་ཁུར་དམ་འབུལ་བྱས་ནས་ད་ད་རག་བར་དུ་ཉུང་མཐར་ཡང་ད་རྒྱལ་ཁབ་13འདྲ་བོ་ཞིག་གི་ནང་ཕྱོགས་བསྐྱོད་གནང་ཡོད་ཀྱི་རེད་བསམ་གི་འདུག་རྒྱལ་ཁབ་ག་ཚོད་ཅིག་ལ་ཕེབས་ཡོད་ན། ཕལ་ཆེར་ད་12 13ཞིག་མེད་འགྲོ་ལ་རེད། ལགས་སོ། དེས་ན་དེ་ད་རྒྱལ་ཁབ་དེ་ཚོ་ནང་ང་ཕེབས་ཡ་གཙོ་བོ་དེ་ད་ཅིག་གོང་ནས་གསུངས་པ་ནང་བཞིན་དུ་མི་དང་མིའི་བར་གྱི་འབྲེལ་བ་དེ་གལ་ཆེན་པོ་ཡིན་པ་དང་། དེ་བཞིན་དུ་ཡང་ཅིག་བོད་དོན་ལ་རྒྱབ་སྐྱོར་དང་བོད་དོན་ངོ་སྤྲོད་བྱ་ཡའི་ཆེད་དུ་ཡིན་གྱི་རེད། ད་རྒྱལ་སྤྱིའི་རྒྱལ་ཁབ་མང་པོ་ཅིག་གི་ནང་འདི་འདྲ་ཞིག་ནས་ཕེབས་བསྐྱོད་གནང་ཡ་སྒང་ལ་རྒྱལ་སྤྱིའི་སྒང་ནས་ཅིག་བོད་དོན་ལ་རྒྱབ་སྐྱོར་གནང་ཡ་གི་ཚད་དེ་ད་ག་ཚོད་ཅིག་ལ་སླེབས་ཀྱི་འདུག་ད་རུང་ང་རང་ཚོས་ག་རེ་གནང་དགོས། རེད། ངས་འདུག་སེ་བལྟས་དུས་དོ་སྣང་ཤུགས་ཆེན་པོ་ཞེ་དྲག་རེད་ཤག་རྒྱབ་སྐྱོར་ཤུགས་ཆེན་པོ་ཞེ་དྲག་རེད་ཤག་རྒྱལ་ཁབ་རེ་རེ་ལ་ང་བཅར་དགོས་རྒྱུ་མཚན་མང་པོ་ཅིག་ཡོད་རེད། གཅིག་ནི་ད་ཆོས་སྲིད་གཉིས་ཀྱི་འགན་འདི་ཁ་ཁ་དབྱེ་བ་ཕྱེ་ཡོང་དུས་སྐབས་ལ་ད་ཆབ་སྲིད་རང་གི་ངོ་བོ་ཐོག་འགྲོ་ཡོང་དུས་སྐབས་ལ་ད་ལན་རྒྱབ་སྐྱོར་ཡིན་ནའི་མཇལ་འཕྲད་གནང་མཁན་ཡིན་པ་ཡིན་ནའི་ཡང་ཆབ་སྲིད་ངོ་བོ་ཆགས་ཡོང་གི་ཡོད་རེད་ད། གཅིག་དེ་རེད། གཉིས་ནི་ག་པར་ཕྱིན་པ་ཡིན་ནའི་ཡང་དང་པོ་དུ་ལུང་པ་དེར་ཕྱིན་ཅིག་ངོ་སྤྲོད་བྱེད་དགོས་ཀྱི་ཡོད་རེད། ད་གསར་འགྱུར་བརྒྱུད་ལམ་ཁག་ནས་ཁྱབ་བསྒྲགས་ཡག་པོ་བྱུང་བ་ཡིན་པ་ཡིན་ན་ཨ་ནི་ཁོ་ང་ཚོ་ད་རྒྱ་ནག་ཡིན་དུས་ཁ་དམག་ཅིག་རྒྱག་གི་ཡོད་རེད། ཁོ་རང་ཚོ་འགྲོ་སོང་ཤུགས་ཆེན་པོ་ཞེ་པོ་ཞིག་བཏང་བྱས་ཁ་དམག་རྒྱག་ཡོང་དུས་སྐབས་ལ་ང་ཚོ་འགྲོ་སོང་དེ་འདྲ་བཏང་ཡ་མེད་པ་རེད་དེ། ཡིན་ནའི་ཡང་གསར་འགྱུར་བརྒྱུད་ལམ་ཁག་ནས་བཏང་ཡོང་དུས་སྐབས་ལ་ཨ་ནི་ད་ལྟ་བར་དུ་རྒྱལ་ཁབ་ག་པར་ཕྱིན་པ་ཡིན་ནའི་ཡང་མང་ཆེ་ལ་ཨ་ནི་དོ་སྣང་དང་རྒྱབ་སྐྱོར་དང་ཁྱབ་བསྒྲགས་དེ་ཤུགས་ཆེན་པོ་ཞེ་དྲག་འདུག་བསམ་གྱི་འདུག་འདི་བརྒྱུད་བྱས་ཨ་ནི་བོད་དོན་སྐོར་ནས་ཁྱབ་བསྒྲགས་ཤུགས་ཆེ་རུ་འགྲོ་ཡ། གཉིས་པ་འདི་བོད་དོན་རྒྱབ་སྐྱོར་ཚོགས་པ་ཡོད་མཁན་ཚོ་ཡིན་པ་ཡིན་ནའི་ད་ཆབ་སྲིད་ཀྱི་སྐུ་དབང་གི་འགན་འཁྱེར་མཁན་མི་དེ་ག་འདྲ་ཡོད་ན་བསམ་ས། ང་བོད་དོན་སྒང་ད་ལྟ་བར་དུ་རྒྱབ་སྐྱོར་བྱེད་དགོས་རྒྱུ་མཚན་གཅིག་གཙོ་བོ་ད་བོད་དང་བོད་མི་ཆེད་དུ་རེད་དེ། ནས་ག་འདྲ་རེད་འདུག་བལྟས་ཡོང་དུས་ཁ་ན་ཁོ་རང་ཚོ་ཡིད་ཆེས་སྐྱེ་ཡ་དང་སེམས་ཤུགས་སྐྱེ་ཡ་དང་སྔོན་མ་ནང་བཞིན་རྒྱབ་སྐྱོར་ཡོད་པ་ཤུགས་ཆེ་རུ་བཏང་ཡ་འདི་ལས་ཕལ་ཆེར་ལུང་པ་འགའ་ཞིག་གང་ལ་གང་འཚམ་ཅིག་ལ་ནུས་པ་ཐོན་པ་བྱུང་སོང་བསམ་བསམ་འདྲ་པོ་ཅིག་བྱུང་སོང་། ད་ག་ནང་བཞིན་བོད་མི་ས་གནས་ཁག་ལ་མང་པོ་ཞེ་དྲག་ཡོད་རེད། བོད་མི་ཚོ་ལ་ཡིན་པ་ཡིན་ནའི་ཡང་གཞི་རྩའི་ཆབ་སྲིད་ཐོག་ནས་སྐུ་དབང་གནང་བ་རེད། ཁྱེད་རང་ཚོ་ཕྱར་གྲུ་མཉམ་འདེགས་གནང་གི་འདུག་གཅིག་སྒྲིལ་གནང་གི་འདུག་འདི་ལ་ཐུགས་རྗེ་གནང་ཞུ་ཡོང་དུས་ཁོ་རང་ཚོ་ཡིན་པ་ཡིན་ནའི་ད་ཁ་སང་གོང་ས་མཆོག་ཆབ་སྲིད་སྐུ་དབང་གནང་ཡོང་དུས་སེམས་འཚབ་ཆེན་པོ་ཞེ་དྲག་བྱུང་སོང་། ང་དང་གཙོས་པའི་ཚང་མའི་སེམས་འཚབ་བྱུང་ཡོད་རེད། ད་སེམས་འཚབ་དེ་ཏོག་ཙམ་ཉུང་རུ་ཕྱིན། ཡིད་ཆེས་དེ་ཆེ་རུ་ཕྱིན་པ་ཡིན་ན་ང་ཚོ་མ་རྩ་དེ་ཡིན་དུས་སྐབས་ལ་འདི་བྱུང་བ་ཡིན་ན་དངོས་གནས་རང་བོད་ནང་ལ་རེད་ཕྱི་ལ་ཡིན་ནའི་རེད། འདི་གལ་ཆེན་པོ་རེད་བསམ། དེ་ནི་གཙོ་ཆེ་ཤོས་དེ་རྒྱ་ནག་བརྡ་ལན་བཏང་ཡ་ལ་ཆབ་སྲིད་སྐུ་དབང་གནང་ཚར་བའི་གཞུག་གུ་ལ་ཁོ་རང་ཚོ་སྔོན་མ་རེ་བ་ག་རེ་བྱེད་ཀྱི་ཡོད་རེད་ཟེར་ན། ད་མི་ཐོག་རྒན་པ་མ་བཞུགས་པའི་སྐབས་ལ་བོད་མི་སྒྲིག་འཛུགས་མེད་པ་ཆགས་འགྲོ་གི་རེད། རྩ་དོན་རྩོད་མཁན་བརླག་འགྲོ་གི་རེད་བསམ་རེ་བ་བྱེད་ཀྱི་ཡོད་རེད། འབད་བརྩོན་བྱེད་ཀྱི་ཡོད་རེད། ད་ཚོ་ལག་པ་རང་ལ་བརྐྱང་ག་ཡོང་གི་ཡོད་རེད། ད་འདི་འགྲོ་གི་མེད་པ། མི་ཐོག་རྒན་པ་ལ་ཨ་ནི་འགན་གནང་བཞག་པ་དེ་ང་ཚོས་འགན་འཁྱེར་གྱི་ཡོད། ཧུར་ཐག་འབད་ཐག་བྱེད་ཀྱི་ཡིན། སྔར་ལས་ལྷག་བྱུང་བ་ཡིན་ན་དཀའ་ལས་རྒྱག་གི་ཡིན། ད་ག་ནང་བཞིན་ གདོང་ལེན་མུ་མཐུད་ནས་བྱེད་ཀྱི་ཡིན། རྩ་དོན་མུ་མཐུད་ནས་རྩོད་ཀྱི་ཡིན་ཟེར་བའི་བརྡ་ལན་དེ་པེ་ཅིང་ལ་བཏང་ཡོད་རེད་བསམ། འདི་ཡིན་དུས་སྐབས་ལ་བོད་ནང་ལ་ཡོད་བོད་མི་ཚོ་ཡིན་པ་ཡིན་ནའི་ཡང་ད་གོང་ས་མཆོག་ཆབ་སྲིད་གནང་ཚར་བའི་གཞུག་ལ་བཙན་བྱོལ་ལ་ཡོད་བོད་མི་ཚོ་ག་འདྲས་བྱེད་ཡོང་བསམ་བསམ་འདྲ་པོ་ཞིག་ཏན་ཏན་རང་ཁོ་རང་ཚོ་ཐུགས་ལ་ཏན་ཏན་ཡོད་རེད་བསམ་གི་འདུག་རྒྱལ་ཁབ་རེ་རེ་བཅར་བྱས་བོད་དོན་སྐོར་ནས་ཞུས་ཡོང་དུས་སྐབས་ལ་བོད་ནང་ལ་བོད་མི་ཚོ་ཡིན་པ་ཡིན་ན་ཨ་ལས་ད་ཁོ་རང་ཚོ་དངོས་གནས་རང་ནོར་འཁྲུལ་ཆེན་པོ་རང་ཤོར་ས་མ་རེད། འཐུས་ཤོར་རང་ཤོར་ས་མ་རེད། ཨ་ནི་ཁོ་རང་ཚོ་དངོས་གནས་རང་ཧུར་ཐག་འབད་ཐག་བྱེད་ས་རེད་བསམ་བསམ་འདྲ་པོ་ཅིག་གིས་ཁོ་རང་ཚོ་ལ་ཡིད་ཆེས་དང་སེམས་ཤུགས་ཤིག་སྐྱེ་ཐུབ་པ་ཡིན་པ་ཡིན་ན་ད་ག་རང་འཕྲལ་ཕུགས་གཉིས་ཀ་ལ་ཕན་ཐོགས་ཆེན་པོ་ཞིག་རག་ཡོད་རེད་བསམ། འདི་གའི་རྒྱུ་མཚན་ལ་བལྟས་ནས་ནི་ལུང་པ་མང་པོ་ཞིག་བཅར་བ་ཡིན། ད་ལྟ་བར་དུ་ཡག་ཐག་ཆོད་འགྲོ་སོང་། གཙོ་བོ་ད་ཞེ་པོ་བྱས་ཡིན་ཟེར་ཡ་ཡོད་མ་རེད་དེ། འཐུས་ཤོར་རང་ནི་འགྲོ་མེད་བྱས་བྱས་ཞུ་ཡ་ཡིན་ལགས། ལགས་སོ། ད་བཀའ་བློན་ཁྲི་པ་ལགས་རྒྱལ་ཁབ་གང་ལ་ཕེབས་ན་ཡང་ད་ས་གནས་དེ་རུ་ཡོད་པའི་བོད་པ་ཚོར་བཀའ་སློབ་གནང་གི་ཡོད་རེད། ད་མདང་དགོང་རང་ཡིན་ན་ཡང་འདི་ནས་ཝ་ཤིང་ཏོན་གྱི་ས་གནས་ཀྱི་བོད་པ་ཚང་མ་ལ་བཀའ་སློབ་གནང་ཡོད་རེད། ད་འདི་ནས་འདི་ཕྱོགས་བསྐྱོད་གནང་ཡ་ཡི་སྒང་ལ་བོད་པ་ཚོ་ཅིག་བཙན་བྱོལ་དུ་ཡོད་པའི་བོད་པ་ཚོ་རྒྱལ་ཁབ་གཞན་དག་ཏུ་ཡོད་པའི་བོད་པ་རྣམས་ལ་འབོད་སྐུལ་གཙོ་བོ་དེ་ག་རེ་ག་རེ་གནང་གི་ཡོད་ན། རེད། ད་གཙོ་བོ་ད་གིན་ཞུས་པ་ནང་བཞིན་རེད། ཆབ་སྲིད་སྐུ་དབང་གནང་ཚར་བའི་གཞུག་ལ་ང་ཚང་མ་སེམས་འཚབ་ཆེན་པོ་ཞེ་དྲག་ཆགས་ཡོད་རེད། ཡིན་ནའི་ད་ལྟའི་ཆ་ལ་ཆབ་སྲིད་ཐོག་ནས་གང་ཅིའི་ཐོག་ནས་འཐུས་ཤོར་འགྲོ་གི་མེད། དཔེར་ན་ང་ཕྱི་ཟླ་11ནང་ཨ་རི་བཅར་བ་རེད། འདིའི་རྗེས་སུ་ཨ་རིའི་གྲོས་ཚོགས་གོང་མ་ནས་སེ་ནེཊ་ནས་བོད་དོན་སྒང་ལ་གྲོས་ཆོད་བཞག་ཐུབ་པ་རེད། ད་དེ་ལོ་20རྗེས་ལ་2008ལ་བཞག་ཐུབ་མི་འདུག་བསམ་སོང་། དེ་འདྲས་བྱུང་ཡོད་རེད། ད་དེ་ཁྲིམས་ཡིག་རང་ཆགས་བསྡད་ཡོད་རེད། ད་གྲོས་ཚོགས་འོག་མ་ལ་ཆགས་ཡག་གི་ང་ཚོས་རེ་བ་བྱས་བྱས་ད་ལྟ་ང་ཚོས་འབོད་སྐུལ་ཞུས་ཚར་ཚེ། ད་ག་ནང་བཞིན་ཡུ་རོབ་ཀྱི་གྲོས་ཚོགས་ནང་ལ་གྲོས་ཆོད་བཞག་ཐུབ་པ་བྱུང་ཡོད་རེད། ཉི་ཧོང་ལ་ད་ལྟ་བར་དུ་མ་བྱུང་བ་ཅིག་གྲོས་ཚོགས་འཐུས་མི་60་གྲངས་སྐུ་ཚབ་30་གྲངས་ཅིག་100་མན་ཙམ་གྱིས་བོད་དོན་སྒང་རང་ལ་ཡིག་ཆ་ཅིག་བཀྲམ་ཡོད་རེད། མ་འོངས་པ་ཡོང་རོགས་བྱེད་བྱས་བྱས་ཁོ་རང་ཚོ་གིས་མུ་མཐུད་ནས་ཡོང་རོགས་བྱེད་བྱེད་ཅིག་ཞུས་སོང་། ཉེ་ཆར་ང་ཨོ་སི་ཀྲེ་ལི་ཡ་བཅར་དུས་སྒང་ལ་གྲོས་ཚོགས་འཐུས་མི་40་གྲངས་མཇལ་བྱུང་སོང་། ཨོ་སི་ཀྲེ་ལི་ཡ་གྲོས་ཚོགས་འཐུས་མི་ཁོ་རང་200ཙམ་ཡོད་ཡོང་དུས་སྒང་ལ་20་གྲངས་ཅིག་མཇལ་བྱུང་བ་རེད། ཁོ་རང་ཚོ་ལ་བོད་དོན་སྐོར་ནས་ཞུས་ཡོང་དུས་རྒྱབ་སྐྱོར་གྱི་རྣམ་པ་ཡོད་པ་གསལ་པོ་སྟོན་ཡོང་དུས་སྐབས་ལ། འདི་གའི་ཚང་མ་ག་རེ་སྟོན་དགོས་པ་རེད་ཟེར་ན། ཁོ་ད་ཆབ་སྲིད་ཐོག་ནས་འཐུས་ཤོར་རང་འགྲོ་མེད། གང་ཐུབ་ཅི་ཐུབ་བྱེད་ཀྱི་ཡོད་ཅེས་བྱས་བོད་མི་ཚོ་ལ་ཞུ་གི་ཡོད། ད་ག་ནང་བཞིན་ད་ལྟ་བར་དུ་ང་ཚོ་རྩ་དོན་དེ་ཧྲག་ཐག་ཐག་བསྡད་དགོས་རྒྱུ་མཚན་གཙོ་བོ་དེ་མི་ཐོག་རྒན་པ་གི་སྐུ་ལས་བསྐྱོན་པའི་བཀའ་དྲིན་བརྟེན་ནས་རེད། སྒྲིག་འཛུགས་ཧྲག་ཐག་ཐག་ཡོད་པ་འདི་བོད་མི་མང་གི་ཕྱར་གྲུ་མཉམ་འདེགས་དང་གཅིག་སྒྲིལ་གྱི་རྣམ་པ་བཏོན་ནས་བྱུང་བཞག་པ་ཞིག་རེད། མི་གསར་པ་ཞིག་སླེབས་ཡོད་རེད། འགན་ཞིག་སྤྲད་ཡོད་རེད། འགན་འདི་དཀའ་ལས་ཁག་པོ་ཡོད་རེད་དེ། ཡིན་ནའི་མི་མང་རྒྱབ་སྐྱོར་རྣམ་པ་རྒྱབ་སྐྱོར་གནང་སྟངས་བལྟས་པ་ཡིན་པ་ཡིན་ན། ང་ཚོའི་ཐོག་ནས་ཡིན་པ་ཡིན་ནའི་སེམས་ཤུགས་འཕར་ཡག་ཅིག་དང་། དཀའ་ལས་རྒྱག་དགོས་བསམ་བསམ་གྱི་ཡིད་ཆེས་དང་དམ་བཅའ་དེ་གཙང་རུ་འགྲོ་གི་འདུག་འདི་ཡོད་ཅེས་ཞུས་བསྡད་ཡོད་ལགས། ལགས་སོ། ད་བཀའ་བློན་ཁྲི་པ་མཆོག་དང་བཀའ་ཤག་གིས་དངོས་སུ་དེ་འབོད་སྐུལ་བྱས་པར་བརྟེན། ད་འཛམ་གླིང་ག་ས་གང་ན་ཡང་ཅིག་གྲོས་ཚོགས་ལ་འབོད་སྐུལ་བྱེད་ཡག་གི་ད་Tibet Lobby Day ཟེར་འདི་བྱུང་དང་འབྱུང་བཞིན་པ་ཞིག་རེད། དེ་ནས་བཀའ་བློན་ཁྲི་པ་ལགས། ད་གཞིས་ཆགས་ཀྱི་སྐོར་ནས་ད་ཨ་རིའི་རྒྱལ་ས་ཝ་ཤིང་ཏོན་ལ་ཕེབས་མཁན་སྔོན་ཏག་ཏག་ལ་ལ་དྭགས་ལ་ཕེབས་ཡོད་རེད། ད་བོད་ཀྱི་ས་མཚམས་དང་ཕར་ཕེབས་ཡོད་རེད། ད་ལྟ་མ་གཏོགས་ཅིག་འོས་བསྡུ་གི་སྔོན་ཡིན་ན་འདྲ། འོས་བསྡུ་གི་རྗེས་ཡིན་ན་འདྲ། ད་གཞིས་ཆགས་ཁག་མང་པོ་ཞིག་ལ་ཕེབས་ཡོད་རེད། ད་ལྟ་གཞིས་ཆགས་ཀྱི་ནང་གི་ཅིག་གནས་སྟངས་དང་དཀའ་ངལ་དེ་ཚོ་ལ་གདོང་ལེན་བྱེད་ཡག་གི་ད་དེ་གི་སྐོར་ནས་གནས་ཚུལ་ཟིག་ངོ་སྤྲོད་བྱེད་གནང་། ལགས་རེད། ད་ལོ་2ནང་ལ་ང་གཞིས་ཆགས་ཕལ་ཆེར་80%་90འགྲོ་མེད་འགྲོ་ཕལ་ཆེར་ཡོད་ཀྱི་རེད་བསམ། ད་ཡིན་ནའི་ད་ལྟ་གཞིས་ཆགས་ད་ཁག་དངོས་གནས་ཐག་རིང་སར་ལྷག་བསྡད་ཡོད་རེད། ཉེ་ཆར་ང་ད་ལ་དྭགས་ཚར་གསུམ་པ་ཡིན། དམིགས་བསལ་བྱང་ཐང་ཁོངས་ལ་ད་ནང་བཞིན་བོད་ཀྱི་ས་མཚམས་རང་འགྲོ་དགོས་རྒྱུ་མཚན་དེ་ད་བྱང་ཐང་རང་ཁོངས་ལ་ས་མཚམས་ཐག་རིང་ས་ལ་འབྲོག་པ་གི་གནས་སྟངས་ག་འདྲས་འདུག་ཞིང་པ་གི་གནས་སྟངས་ག་འདྲས་འདུག་ལྟ་ཡ་བྱས། ད་དེ་ལས་ཕྱི་ཟླ་10པ་ཟེར་བ་གཅིག་བྱས་ན་ང་ད་ཀྲུ་ཀྲིང་བྱས་བྱས་ཡང་ས་ཐག་རིང་པོ་ཞིག་རེད་པ། ད་ནང་བཞིན་མཇུག་མ་ལ་ཕྱི་ལ་ཆུང་བྱས་ས་ཆ་ཁུག་ཀྱོག་ཁུག་ཀྱོག་ཡོད་པ་འདི་གི་ཆ་ཚང་བཅར་ཡིན། བཅར་བ་ཡིན་དུས་ཁོ་100%བཅར་ཐུབ་ཡ་ད་ཁག་པོ་ཞེ་དྲག་རེད། ཡིན་ནའི་ཡང་ད་90%འགྲོ་བ་ནང་ལོགས་གང་ཐུབ་ཐུབ་བཅར་ཐུབ་པ་ཡིན་ན། གཞིས་ཆགས་ལ་ཡོད་པའི་བོད་མི་གནས་སྟངས་ག་འདྲས་འདུག་བོད་ནས་གསར་པ་ཕེབས་མཁན་ཚོ་གནས་སྟངས་ག་འདྲས་འདུག་ད་འདི་གས་ལ་ནི་དཀའ་ངལ་སེལ་ཐབས་ཆེད་དུ་ཡང་བོད་མི་སྒྲིག་འཛུགས་ཐོག་ནས་བཀའ་ཤག་ཐོག་ནས་ལས་གཞི་ག་རེ་སྤེལ་འདུག་འདི་གས་ཚང་མ་ཁོ་འཆར་གཞི་བཏིང་བ་ལ་གནས་སྟངས་འདི་ཆ་ཚང་རྟོགས་དགོས་ཀྱི་ཡོད་རེད་པ། གནས་སྟངས་རྟོགས་པའི་ཐོག་ནས་འཆར་གཞི་བཏིང་བའི་ཐོག་ནས་ལས་གཞི་སྤེལ་ཡ་རེད། གཞི་རྩའི་བཀའ་ཤག་ཐོག་ནས་ལས་གཞི་གང་ལ་གང་འཚམ་ཅིག་ང་ཚོ་བང་བསྒྲིགས་བསྡད་བསྡད་ཀྱི་ཡོད། ཡིན་ནའི་ད་ཡང་གནས་སྟངས་བལྟས་བྱས་གནས་སྟངས་འདི་ལ་ནི་དཀའ་ངལ་འདི་འདྲས་ཤིག་འདུག་སེལ་ཐབས་འདི་འདྲས་ཤིག་འདུག་ཐབས་ལམ་འདི་འདྲས་འདུག་འཚོལ་བ་ལ་ག་ཚོད་མང་ཕྱིན་པ་ཡག་གི་རེད་བསམ་གྱི་འདུག་དེ་ཡིན་ཙང་གཞིས་ཆགས་སྲ་བརྟན་ཡོང་ཡ། གཞོན་སྐྱེས་ལས་མེད་ཚོ་ལ་ནི་ག་འདྲས་ནི་ལག་ཤེས་བསླབ་དགོས་ཀྱི་རེད། ད་ནི་ཤེས་ཡོན་དེ་ད་བཀའ་ཤག་ནས་གལ་ཆེ་ཤོས་བརྩི་གི་ཡོད་རེད། ཤེས་ཡོན་ཡར་རྒྱས་བཏང་ཡ་ཆེད་དུ་ད་སློབ་གྲྭ་ནས་བརྩིས་པའི་དགེ་རྒན་འོས་སྦྱོང་ནས་བརྩིས་པའི་ཕ་མ་འཛུལ་ཞུགས་འཛིན་སྐྱོང་འདི་གི་སྤྱི་ཡོངས་ནས་ཕྱར་གྲུ་མཉམ་འདེགས་ཐོག་ནས་ཕྱག་ལས་ག་འདྲས་གནང་དགོས་ཀྱི་འདུག་འདི་གི་གང་འཆར་གཞི་ཆ་ཚང་སྟེང་ནས་འགྲོ་དང་འགྲོ་བཞིན་པ་ཡིན། དེ་སོང་གཞིས་ཆགས་གང་མང་མང་ བཅར་ཡས་ཀྱི་རེ་བ་ད་ང་མགྱོགས་པོ་ཨ་ནི་ལྷོ་ཕྱོགས་གཞིས་ཆགས་ཁག་ལ་བཅར་ཡིན་ལགས། ལགས་སོ། ད་ཤེས་ཡོན་གལ་ཆེན་པོ་འཛིན་གྱི་ཡོད་དེ་བཀའ་བློན་ཁྲི་པ་རང་ད་རུང་ཤེས་རིག་བཀའ་བློན་གཅིག་ལྕོགས་ཀྱང་རེད། དེ་ནས་བཀའ་བློན་ཁྲི་པ་ཁྱེད་སྔོན་དུ་གསུངས་པ་ནང་བཞིན་དུ་ད་བོད་ནས་གསར་དུ་འབྱོར་མཁན་དེ་ཚོ་ལ་ཅིག་མཐུན་རྐྱེན་དང་ག་རེ་སྐྲུན་གྱི་ཡོད་པ་དང་ཁོ་རང་ཚོ་དཀའ་ངལ་ག་རེ་ག་རེ་ཅིག་འཕྲད་ཀྱི་ཡོད་རེད། ལགས་རེད། ད་བཀའ་ཤག་དངོས་ཀྱི་དགོངས་ཚུལ་དེ་ག་རེ་འདུག་ཟེར་ན་ད་བོད་ནས་གསར་པ་ཕེབས་མཁན་ཨ་ནི་ཕར་ལོག་དགོས་རེད་ཟེར་ཡ་འདི་ཨ་ནི་རྒྱ་གར་གཞུང་གི་ཡིན་མིན་ནི་དགོངས་ཚུལ་ཡིན་དུས་སྒང་ལ་དགོངས་ཚུལ་འདི་གཞི་བཞག་པའི་ཐོག་ནས་ཨ་ནི་ཁོ་རང་ཚོ་གི་ཧ་སོ་རེད། ལངས་ཕྱོགས་དང་མ་སོང་དེ་འདྲའི་སེམས་བཞག་པ་ཞིག་རེད་ཤག་ཨ་ནི་ང་ཚོ་གཞི་རྩའི་རྒྱ་གར་གཞུང་རང་གི་དགོངས་ཚུལ་དེ་ཡིན་དུས་སྐབས་ལ་ཨ་ནི་ང་ཚོ་ལངས་ཕྱོགས་ད་ག་རང་གནས་བསྡད་རེད། ཡིན་པ་ཡིན་ནའི་ཡང་ད་དངོས་ཡོད་གནས་སྟངས་ག་རེ་ཆགས་ཀྱི་ཡོད་རེད་ཟེར་ན་བོད་ནས་གསར་པ་ཕེབས་མཁན་མང་པོ་ཅིག་དམིགས་བསལ་2008ཀྱི་ཛ་དྲག་གནད་དོན་ནས་བྱས་ད་དེང་སང་བོད་ནང་ཛ་དྲག་ཡོད་ཡོད་དུས་སྐབས་ལ་ཕར་ཕེབས་ཐུབ་ཡ་ཁག་པོ་ཞེ་དྲག་རེད། ད་འགའ་ཤས་ཕེབས་ཀྱི་ཡོད་རེད། འགའ་ཤས་ཕེབས་དགོས་རྒྱུ་མཚན་ཨ་ནི་ཁ་སོ་ཕེབས་ནས་ཤོག་ཟེར་མཁན་ཡོད་མདོག་ཁ་པོ་རེད། དེ་ནི་ད་མང་པོ་ཞེ་པོ་ཅིག་རྒྱ་གར་ལ་གནས་ཀྱི་ཡོད་རེད། གནས་པའི་སྐབས་ལ་ད་ཁོ་རང་འཚོ་བ་སྐྱེལ་ཐབས་ཆེད་དུ་ལག་ཤེས་ག་རེ་བསླབ་དགོས་ཀྱི་ཡོད་རེད། རེད་བ། ད་འདིའི་ཆེད་དུ་ད་ལྟ་ཤེས་རབ་དགའ་ཚལ་གླིང་སློབ་གྲྭ་ནས་ཡིན་པ་ཡིན་ནའི་ད་ཁོ་རང་ཕ་གི་སློབ་ཁྲིད་བྱེད་སྟངས་ཡིན་པ་ཡིན་ནའི་འགྱུར་བ་བཏང་བའི་ཐོག་ནས་ཨ་ནི་ཡང་ད་ག་ནང་བཞིན་ཨ་ནི་ཁོ་ལག་ཤེས་ཨ་ནི་ཁོ་ཨིན་ཇི་ཡིན་པ་ཡིན་ནའི་ཀམ་པུ་ཊར་ཡིན་པ་ཡིན་ནའི་ཨ་ནི་སྐད་ཡིག་གཞན་དག་ཡིན་པ་ཡིན་ནའི་ཡང་ད་ག་ནང་བཞིན་ག་རེ་བསླབ་དགོས་ཀྱི་འདུག་དེའི་སྒང་ལ་ང་ཚོ་བསྐྱར་ཞིབ་ཅིག་བྱས་པའི་ཐོག་ནས་ཨ་ནི་ལས་གཞི་མར་སྤེལ་ཡ་ཡིན། ད་གང་ཟེར་ན། ཁོ་རང་ཚོ་ལོ་3་4་ཨ་ནི་5་ཙམ་ད་ཤེས་རབ་དགའ་ཚལ་གླིང་སློབ་སྦྱོང་བྱས་དེ་ནས་ཨ་ནི་ཕེབས་དགོས་རེད་བྱས་བྱས་ཨ་ནི་ཁོ་རང་ཡང་ཨ་ནི་ཁོ་བཞུགས་ས་ཡང་མེད། ཨ་ནི་ཕྱག་ལས་ཡང་མེད། ཨ་ནི་དཔལ་འབྱོར་ཡོང་འབབ་མེད་པ་ཡིན་ན་དཀའ་ངལ་ཞིག་ནས་འཕྲད་ཀྱི་ཡོད་རེད། དེ་དངོས་ཡོད་གནས་སྟངས་རེད། ད་དེ་སེལ་ཐབས་སེལ་དགོས་ཀྱི་འདུག་བྱས་བྱས་ང་ཚོ་བཀའ་ཤག་ནས་གྲོས་བསྡུར་བྱས་དང་བྱེད་བཞིན་པ་ཡིན། འདི་གང་ད་ནང་སྲིད་རེད། གཙོ་བོ་ད་ག་ནང་བཞིན་འཕྲོད་བསྟེན་རེད། ཨ་ནི་དཔལ་འབྱོར་རེད། འདི་གའི་ཐོག་ནས་གྲོས་བསྡུར་གནང་བའི་ཐོག་ནས་ལས་གཞི་སྤེལ་ཡག་འཆར་གཞི་ཡོད། ད་ལས་གཞི་སྤེལ་བ་ལ་ཡང་དཔལ་འབྱོར་དེ་དགོས་ཀྱི་ཡོད་ཙང་ད་འདི་བསྡུ་རུབ་བྱེད་དགོས་ཀྱི་རེད། ཐབས་ཤེས་བྱེད་དགོས་ཀྱི་རེད། འདི་གའི་ང་ཚོས་ཐབས་ཤེས་བྱས་དང་བྱེད་བཞིན་པ་ཡིན་ཞེས་ཞུ་ཡ་ཡིན། ལགས་སོ། བཀའ་བློན་ཁྲི་པ་ལགས། ད་ད་ལྟ་འདི་ད་ང་གཉིས་དུས་ཚོད་མང་པོ་ཞིག་ལྷག་གི་ར་མི་འདུག་ད་ཐེངས་འདི་ཝ་ཤིང་ཊོན་ཌི་སི་གི་ད་མཛད་འཆར་ཁག་ད་རུང་གྲུབ་ཡོད་མ་རེད། ད་དེ་རིང་ད་རུང་མཛད་འཆར་མང་པོ་ཞིག་ཡོད་ཀྱི་རེད་བསམ་གི་འདུག་དེ་རིང་མཛད་འཆར་གཙོ་བོ་གཙོ་བོ་དེ་ག་རེ་ཞིག་ད་གཞུང་ནང་ལ་གནད་ཡོད་མི་སྣ་ཚོ་མཇལ་འཕྲད་ཞུ་ཡ་རེད། ཨ་ནི་ཞུས་ཡོང་དུས་སྐབས་ད་ལྟ་ང་ཚོ་ད་ཕྱི་སྲིད་ལས་ཁུངས་དེ་ད་གིན་ཞུས་པ་བྱས། འདི་ཡོད་པའི་གནད་ཡོད་མི་སྣ་ད་ཞུ་མ་དགོས་དོན་ཡོད་རེད་བ། ཁོ་རང་ཚོ་བྱས་ཨ་ནི་བོད་ཀྱི་གནད་དོན་སྐོར་ནས་ཞུས། ཨ་ནི་ད་ག་ནང་བཞིན་གོང་ས་མཆོག་དགོངས་པ་གཞིར་བཟུང་ད་མང་གཙོ་ལམ་ལུགས་ཐོག་ནས་ང་ཚོ་འགྲོ་གི་ཡོད་རེད། ཨ་ནི་ང་ཚོ་མང་གཙོ་དང་འཚེ་མེད་ཞི་བའི་ལམ་ཟེར་མཁན་དེ་ལ་འདི་ཁོ་འགྱུར་བ་འགྲོ་ཡ་མེད་པའི་གི་ང་ཚོ་ལངས་ཕྱོགས་ཅིག་ཡིན། འདི་གཞི་བཞག་པའི་ཐོག་རྩ་དོན་རྩོད་ཀྱི་ཡོད། འདི་ལ་རྒྱབ་སྐྱོར་གནང་རོགས་གནང་། བོད་ནང་གནད་དོན་ཛ་དྲག་ཡིན་པ། ཐབས་སྐྱོ་བོ་ཡིན་པ། རྒྱ་ནག་གི་མཁྲེགས་འཛིན་གྱི་སྲིད་བྱུས་དེ་མ་དྲང་ང་ཡིན་པ་དེ་གསལ་པོ་ཞེ་དྲག་རེད། འདི་སོང་ཙང་ནི་གཞུང་ཐོག་ནས་རྒྱབ་སྐྱོར་གནང་རོགས་གནང་བྱས་བྱས་ཞུ་ཡ་གཙོ་བོ་འདི་ད་ག་རང་ཡིན། འདི་ཨ་ནི་ད་རན་འདི་ཚར་བ་དང་ང་ཨ་ནི་བཅར་བྱས་ཞུ་ཡ་དེ་ད་ག་རང་ཡིན་ལགས་འོང་། ལགས་སོ། དེ་ནས་ཡང་ཟླ་བ་8པ་གི་ཚེས་8ཀྱི་ཉིན་མོ་དེ་ད་དམིགས་བསལ་གྱི་ཉིན་མོ་ཅིག་ཆགས་ཀྱི་ཡོད་རེད། ཡང་དམིགས་བསལ་གྱི་རྒྱལ་བ་རིན་པོ་ཆེ་གི་བླ་གཟའ་དང་ཉིན་མོ་དང་འཁེལ་ཡོད་པའི་རྐྱེན་གྱིས་ད་ལྟ་དང་འཁྲུངས་སྐར་གྱི་ཉིན་མོ་དེ་ལ་བཀའ་བློན་ཁྲི་པ་མཆོག་གི་གསུང་བཤད་ཀྱི་ནང་དུ་དམིགས་བསལ་གྱི་ལས་འགུལ་ཞིག་སྤེལ་རྒྱུ་ཡིན་ནོ་གསུངས་འདུག་ད་དམིགས་བསལ་གྱི་ལས་འགུལ་དེ་ལ་ཡང་ཅིག་མང་ཚོགས་ལ་བཀའ་སློབ་གནང་ཡ་ག་རེ་ཡིན། ལགས་རེད། འདི་ཚེས་གྲངས་འདི་གི་སྟབས་ཡག་པོ་རེད་ཁེལ་སོང་། ཟླ་ཉིན་དམ་འབུལ་སྐབས་ལ་ཨ་ནི་6པའི་ཚེས་10བྱས་གུ་རུ་རིན་པོ་ཆེ་འཁྲུངས་སྐར། ད་ལན་ཕྱི་ཟླ་8པའི་ཚེས་8འདི་གཟའ་ལྷག་པ་ཡིན་དུས་སྒང་ལ་ད་ལྷག་དཀར་ཆགས་བསྡད་ཡོད་ཀྱི་རེད། འདི་སོང་ཙང་ད་ལོ་གཅིག་འཁོར་བའི་གི་ཉིན་མོ་ཆགས་ཡོང་དུས་སྐབས་ལ་ཨ་ནི་ཁོ་ང་ཚོའི་བཀའ་ཤག་ཐོག་ནས་རེ་འདུན་ཞུ་ཡས་ལ་ཨ་ནི་བོད་མི་ཕྱི་ནང་ཡོད་མཁན་ཚང་མ་བོད་མི་ད་དམིགས་བསལ་ཕྱི་ལ་ཡོད་མཁན་བོད་མི་ཚོ་ལ་ཨ་ནི་ཁོ་གདུང་སེམས་མཉམ་སྐྱེད་ཡོད་བྱས་བྱས་ལས་འགུལ་སྤེལ་རོགས་གནང་། ད་ག་ནང་བཞིན་བོད་དོན་རྒྱབ་སྐྱོར་ཚོགས་པ་ཐོག་ནས་ལས་འགུལ་སྤེལ་རོགས་གནང་། གང་ཟེར་ན་བོད་ལ་གནད་དོན་ནི་ཛ་དྲག་རུ་འགྲོ་གི་འདུག་རང་སྲོག་མེ་ལ་ཕུལ་མཁན་ནི་མང་རུ་འགྲོ་གི་འདུག་དམིགས་བསལ་རང་སྲོག་མེ་ལ་ཕུལ་མཁན་གྱི་རེ་འདུན་དེ་ཨ་ནི་གོང་ས་མཆོག་བོད་ལ་གདན་འདྲེན་ཞུ་དགོས་ཀྱི་འདུག་བོད་མི་ལ་རང་དབང་དགོས་ཀྱི་འདུག་ཟེར་ཡ་འདི་རྩ་ཆེན་པོ་བརྩི་རོགས་གནང་། གང་ལ་ཟེར་ན་སྲོག་ཟེར་མཁན་འདི་རྩ་ཆེན་པོ་ཞེ་དྲག་རེད། ད་འདི་མེ་ལ་ཕུལ་ཡོང་དུས་ཁོང་ལས་སླ་པོ་ཅིག་རྩ་བ་ཉིད་ནས་མེད་པ་ང་ཚོས་ཤེས་པ་ཡིན་ནའི་ཡང་འགྲེལ་བཤད་རྒྱབ་ཐུབ་ཀྱི་མ་རེད། གང་ཟེར་རང་གི་གཟུགས་པོ་ལ་སྣུམ་ཤོས་ཤིག་མེ་རག་བཏང་བྱས་མེ་འབར་བསྡད་པའི་སྒང་ལ་འབོད་སྒྲ་དེ་སྐྱོན་དགོས་པ་རེད། འདི་གི་རྩ་ཆེན་པོ་བརྩི་དགོས་པ་རེད། བཙན་བྱོལ་ལ་ཡོད་པའི་བོད་མི་ཚོ་ལ་དམིགས་བསལ་འགན་ཡོད་རེད། ང་ཚོ་བྱེད་ཐུབ་པ་འདི་ཨ་ནི་ལས་འགུལ་སྤེལ་བའི་ཐོག་ནས་ཨ་ནི་སྨོན་ལམ་རྒྱག་ཡ་དེ་རེད། ཁྱེད་རང་ཚོ་གི་རེ་འདུན་དེ་བརྗེད་མེད། ང་ཚོ་ཁྱེད་རང་ཚོ་གི་འབོད་སྒྲ་དེ་ང་ཚོ་ཕྱི་ལ་ཁྱབ་ཀྱི་ཡོད། ཕྱི་ནས་རྒྱབ་སྐྱོར་ཞུ་གི་ཡོད། ཁྱེད་རང་ཚོའི་རེ་བ་དེ་འགྲུབ་པ་བྱེད་ཀྱི་ཡིན་ཟེར་ཏེ་ང་ཚོ་ལ་འགན་ཡོད་རེད། ད་ག་ནང་བཞིན་བོད་དོན་རྒྱབ་སྐྱོར་ཚོགས་པ་ལ་འདི་གཞི་བཞག་པའི་ཐོག་ནས་ལས་འགུལ་གང་ཐུབ་ཐུབ་སྤེལ་རོགས་གནང་བྱས་བྱས་རེ་འདུན་ཞུས་བསྡད་ཡོད། འདི་ཞུས་པ་ནང་བཞིན་ཏན་ཏན་རང་རྒྱབ་སྐྱོར་གནང་གི་རེད་བསམ། གནང་དགོས་དུས་ཞུ་དགོས་དུས་འདི་ནི་ཟླ་ཉིན་སྤྱི་ཟླ་10པའི་ནང་ལ་སྤྱི་ཟླ་2པའི་ནང་ལ་ཨ་ནི་ད་ག་ནང་སྤྱི་ཟླ་3པའི་ནང་ད་ལྟ་བར་དུ་ག་དུས་ཡིན་ནའི་རེ་བ་ཞུས་ཡོད་དུས་རྒྱབ་སྐྱོར་གནང་གི་འདུག་གནང་རོགས་གནང་བྱས་བྱས་ཞུ་ཡ་ཡིན། ལགས་སོ། ཐུགས་རྗེ་ཆེ་ལགས། བཀའ་བློན་ཁྲི་པ་ལགས། ད་དེ་རིང་ང་རང་ཚོ་ བཅར་འདྲི་ཞུ་ས་དེ་ནི་ད་བཙན་བྱོལ་བོད་གཞུང་གི་བཀའ་ཤག་སྐབས་14པ་གི་བཀའ་བློན་ཁྲི་པ་མཁས་དབང་བློ་བཟང་སེང་གེ་ལགས་ཡིན། དེ་རིང་དངོས་སུ་འདིར་ཕེབས་ནས་བཀའ་འདྲི་ཞུ་ཡ་གི་ད་གོ་སྐབས་གནང་བ་ལ་ཐུགས་རྗེ་ཆེ་ཞུ་ནི་ཡིན། ཐུགས་རྗེ་ཆེ་ལགས། བཀའ་བློན་ཁྲི་པ། ཐུགས་རྗེ་གནང་། པད་མ་རྡོ་རྗེ་ལགས། དེ་བཞིན་དུ་བདུན་ཕྲག་རྗེས་མ་གི་གཟའ་ལྷག་པའི་ཉིན་གྱི་ཀུན་གླེང་གི་ལས་རིམ་ནང་དུ་བོད་ཀྱི་སྐད་ཡིག་དང་རིག་གཞུང་ཇེ་ཕྱུག་ཏུ་གཏོང་བར་སྐད་ཡིག་གཞན་གྱི་བརྩམས་ཆོས་ཁག་བོད་ཡིག་ལ་བསྒྱུར་བའི་དགེ་མཚན་དང་དེ་གི་སྦྱོང་བརྡར་སོགས་ལ་བགྲོ་གླེང་བྱེད་རྒྱུ་ཡིན། དེ་རྣམ་པ་ཚང་མ་གིས་གཟིགས་པ་ལ་དེ་ལ་ཐུགས་རྗེ་ཆེ་ཞུ་ནི་ཡིན། ཐུགས་རྗེ་ཆེ།